རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ཨ་རིའི་རྒྱལ་ས་ཝ་ཤིང་ཊོན་ནས་VOA་ཨ་རི་རླུང་འཕྲིན་ཁང་གི་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། ང་རྣམ་རྒྱལ་ཤཱསྟྲི་ཡིན། ད་རིང་ཀུན་གླེང་ལས་རིམ་ནང་ལ་ཡ་ཨ་ནི་རེས་གཟའ་མིག་དམར་ཉིན་ཨ་རིའི་མང་གཙོ་ཚོགས་པའི་འོས་མི་འདེམས་སྒྲུག་གི་ཨ་ནི་གཞི་རྒྱ་ཆེ་ཤོས་ཀྱི་ཨ་ནི་ཐོག་ལ་ཡ་གཟའ་མིག་དམར་ཆེན་མོ་ཞེས་པའི་འོས་བསྡུ་དེ་བྱས་ནས་ཨ་ནི་དམངས་གཙོ་ཚོགས་པའི་འོས་མི་ཚོས་མ་འོངས་པའི་ཅིག་ཁ་ཕྱོགས་ལ་འགྱུར་བ་ཇི་འདྲ་ཞིག་སྐྱོད་ཀྱི་ཡོད་པ་དང་། ཨ་རིའི་འོས་བསྡུའི་བརྒྱུད་རིམ་དེ་ནས་ཨ་ནི་བོད་ལ་ཡ་བོད་མི་ཚོས་སློབ་སྦྱོང་བྱེད་དགོས་ག་རེ་ཡོད་པ་སོགས་དེ་འདྲའི་སྐོར་ལ་ཡ་ང་ཚོ་འདུག་བྱས་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་གོང་དུ་ཅིག་ངོ་སྤྲོད་ཞུས་པའི་གྲོས་གཞི་ལ་ཡ་བགྲོ་གླེང་ཞུ་ཡའི་ཆེད་དུ་ནིའུ་ཡོག་གྲོང་ཁྱེར་ནས་ཀོ་ལོམ་པི་ཡ་གཙུག་ལག་སློབ་གཉེར་ཁང་གི་ཉམས་ཞིབ་པ་བའི་སློབ་མ་ཨ་ནི་ཚེ་དབང་རིག་འཛིན་ལགས་དང་། ད་ག་ནང་བཞིན་ནིའུ་ཡོག་ནས་ཡོད་པའི་ང་ཚོ་ཨ་རི་རླུང་འཕྲིན་ཁང་གི་ལས་ཁུངས་ནས་གྲོས་ཚོགས་གོང་མའི་འཐུས་མི་བར་ནི་སན་ཌར་སི་ལ་རྒྱབ་སྐྱོར་གནང་མཁན་ལྷོ་སྒོ་ཚང་བསྟན་འཛིན་ཚེ་བརྟན་ལགས་གཉིས་འདུག་གདན་འདྲེན་ཞུས་ཡོད། རྣམ་པ་གཉིས་ང་ཚོ་ལས་རིམ་ཕེབས་པ་ཐོག་མར་ངས་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡས་ཡིན། དང་པོ་དེ་ངས་རྣམ་པ་གཉིས་ཀ་ལ་ཡ་ད་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་རེས་གཟའ་ཁ་སང་ད་ཨ་མི་རི་ཀའི་ནང་ལ་ཡ་གཟའ་མིག་དམར་ཆེན་མོ་བྱས་ནས་ག་ད་ཅིག་སྔོན་འགྲོའི་འོས་བསྡུ་གི་བརྒྱུད་རིམ་ནང་ལ་ཡ་ད་གནད་འགག་ཆེ་ཤོས་བརྩི་ཡས་ཀྱི་འོས་བསྡུ་འདི་ཁ་སང་འདུག་བྱས་གྲུབ་པ་རེད། ད་རིང་ཞོགས་ཀས་ཡ་རྣམ་པ་ཚོ་ཡར་བཞེངས་བཞག་པའི་སྐབས་ལ་ཡ་འདི་གྲུབ་འབྲས་ག་ལ་གང་འཚམ་ཅིག་ད་གཏན་འཁེལ་ཟིན་ཡོད་རེད། ཁ་སང་གི་ད་འོས་བསྡུ་འདི་རྣམ་པ་ཚོས་ཀྱི་དང་པོ་ཐོག་མ་ནས་ཚོད་དཔག་གནང་བ་ནང་བཞིན་བྱུང་སོང་། འདི་ག་འདྲས་བྱུང་ཡོད་ན་དང་པོ་ཚེ་དབང་རིག་འཛིན་ལགས་གསུངས་དང་། ལགས་རེད། ད་འདི་ཅིག་ཁ་སང་ད་Super Tuesday་དེ་ཁ་སང་ཚར་བ་རེད་བ། ཁ་སང་ཚར་བ་རེད། ད་དེའི་ནང་ལོགས་ལ་ཡ་ད་མི་མང་པོ་ཞེ་པོ་ཅིག་གི་བསམ་ཡུལ་ལས་འདས་པ་འདྲ་པོ་བྱུང་ཤག་ད་སྤྱིར་བཏང་ཨ་རི་གི་ད་སྔོན་འགྲོའི་ཅིག་གི་ག་རེ་ཟེར་དགོས་རེད། དམངས་གཙོ་ཚོགས་པའི་སྔོན་འགྲོའི་འོས་མི་ལ་ངོས་འདེམས་བྱེད་ཡ་དེ་འཕོ་འགྱུར་འགྲོ་སྟངས་དེ་མྱུར་པོ་ཞེ་པོ་རེད་འདུག་བ། ད་མི་དེ་ཚོས་བཤད་བཤད་ཀྱི་ཆབ་སྲིད་ནང་ལོགས་ལ་ཡ་ཉི་མ་དེ་ལོ་རེད་ཟེར་ཡ་དེ་བཤད་ཀྱི་འདུག་བ། ད་སུ་གཅིག་གི་བསམ་བློའི་ནང་ལོགས་ལ་ཡ་ཅིག་ག་རེ་ཞུ་དགོས་རེད། ཇོ་བྷའི་ཌེན་འདི་གམ་ཙམ་ཅིག་ཡར་མགྱོགས་པོ་ཡར་ལངས་ཡོང་གི་རེད། སུ་གཅིག་གིས་ཚོད་དཔག་རྒྱག་ཐུབ་ཀྱི་མི་འདུག་ཨ། ད་ཡིན་ནའི་ད་South Carolina་ནས་བལྟས་ནས་མ་ད་ཁ་སང་ད་Super Tuesday་ལ་བལྟས་ཡོང་དུས་Bernie Sanders་ལ་ཡ་མ་རེད། Bernie Sanders་ཟེར་དེ་ཇོ་བྷའི་ཌེན་ལ་ཡ་རྒྱལ་ཁ་ཤུགས་ཆེན་པོ་ཐོབ་ཀྱི་འདུག་ཨ། ད་ད་ལྟ་བར་དུ་ཅིག་གི་ག་རེ་ཟེར་དགོས་རེད། འཐུས་མི་delegate་ཟེར་གྱི་རེད་བ་ལ། ལའོ། delegate་1000་མ་རེད། 963་ཐོན་ཚར་འདུག་ཨ་ལ། 963་ནང་ནས་ད་ད་ལྟའི་ཐོག་ལ་ཡ་ཨང་དང་པོ་ཇོ་བྷའི་ཌེན་ལ་ཡ་453་དང་ཨང་གཉིས་པ་ཨ་ནི་Bernie Sanders་ལ་ཡ་382་འདུག་ཨང་། ད་འདི་ཞུ་དུས་སུ་སྤྱིར་བཏང་ད་འདི་འཐུས་མི་འདི་ད་དམངས་གཙོ་ཚོགས་པའི་འོས་མི་ཆགས་ཡ་ལ་ཡ་ཁྱོན་བསྡོམས་འཐུས་མི་3979་ཡོད་རེད་པ་ལ། ལགས་རེད། 3979་ནས་གང་ལྟར་ཉུང་མཐའ་ལ་ཡ་1991་སླེབས་དགོས་ཀྱི་ཡོད་རེད། ད་91་སླེབས་ཡིན་ན་ཨ་ནི་གཞི་ནས་ཅིག་དམངས་གཙོ་ཚོགས་པའི་འོས་མིར་ཆགས་ཀྱི་ཡོད་རེད་པ། ད་འདི་ད་ལྟ་ཅིག་གི་ག་རེ་ཟེར་དགོས་རེད། མཐའ་མ་འདི་ཡང་ད་འདི་ག་རེ་ཟེར་དགོས་རེད། ཕྱི་ཟླ་དྲུག་པའི་ནང་ལོགས་ལ་ཡ་ཕྱི་ཟླ་བདུན་པའི་ནང་ལོགས་ལ་ཡ་ད་འདི་རྒྱལ་ཡོངས་དམངས་གཙོ་ཚོགས་ཆེན་ཚོགས་ཀྱི་རེད་པ་ལ། Democratic National Convention། ད་དེ་དུས་གསལ་པོ་ཅིག་ཧ་གོ་གི་རེད། མ་གཞི་གཞན་པ་ད་ལྟའི་ཐོག་ལ་ཡ་ད་ཇོ་བྷའི་ཌེན་དང་པོ་འགྲོ་གི་འདུག་ལགས། དེ་ནས་ཅིག་བསྟན་འཛིན་ཚེ་བརྟན་ལགས། ད་ཁྱེད་རང་ཅིག་Bernie Sanders་ལ་ཡ་རྒྱབ་སྐྱོར་ཤུགས་ཆེན་པོ་གནང་མཁན་ཡིན་དུས་ཙང་ནས་ཁྱེད་རང་གི་ཚོད་དཔག་འདི་ཏན་ཏན་གཅིག་ན་ད་རིང་ད་དེ་དང་མ་འདྲ་ཅིག་ཏན་ཏན་གནང་ཡོད་ཀྱི་རེད་པ། ལའོ། ད་ངས་དང་པོ་ད་ལྟ་འདི་Super Tuesday་གི་ད་ལྟ་ད་འོས་བསྡུ་དེ་ལྟ་དུས་སྒང་ལ་ང་རང་ད་དགོང་དག་ཕྱི་པོ་བར་དུ་ངས་ད་TV་དང་མ་སོང་ནས་ལྟ་བསྡད་ཡིན་ཏེ། ང་རང་ཤོག་ཞུ་ལས་ད་ཇོ་སྲིད་འཛིན་ག་ལབ་རེད། ད་གཞོན་པ་ཟུར་པ་ཇོ་བྷའི་ཌེན་ལགས་ཀྱིས་ད་ག་ལོ་མངའ་སྡེ་གཅིག་རྗེས་ལ་གཅིག་གཅིག་རྗེས་ལ་གཅིག་ཕྱིན་འདུག་ཕྱིན་ཐོབ་རྒྱལ་ཁ་ཐོབ་པའི་དུས་སྒང་ལ་ད་འདི་ང་རང་ལས་བས་ཤོག་ཞུ་སྤྲད། ད་ང་རང་གི་རེ་བ་ལ་དང་པོ་ཉིད་ལ་Senator Bernie Sanders་ལ་ད་རྒྱལ་ཁ་ཤུགས་ཆེན་པོ་ཞིག་ཐོབ་དགོས་བསམས་ཏེ། སྤྱིར་བཏང་བྱས་ན་ད་དང་པོ་གི་དུས་ཚོད་འདི་ལ་མངའ་སྡེ་ཆེན་པོ་ཞེ་པོ་གཉིས་ལྷག་བསྡད་ཡོད་རེད། Texas་དང་California། ཨ་ནི་ངའི་བསམ་པ་ལ་ད་Bernie Sanders་ལ་ད་ལྟ་Texas་དེ་ད་དགའ་རབ་ཐོབ་ཀྱི་རེད་བསམས་ཏེ། ད་ཡང་ཇོ་བྷའི་ཌེན་དང་Bernie Sanders་ལ་གཉིས་ཆ་ད་འདྲ་འདྲ་འདྲ་བོ་བྱས། ད་ཇོ་བྷའི་ཌེན་ལ་ད་སྔོན་ལ་ཡ་ག་ལབ་དགོས་རེད། ད་འོས་གྲངས་འདྲ་བོ་ཅིག་སྔོན་ལ་ཡ་ཤོར་འདུག་བ། དེ་འདུག་ག་ལ་ད་California་འདི་ལས་ད་delegate་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། རེད་རེད་རེད། 400་ལྷག་ཙམ་ཡོད་རེད་དེ། ད་California་ད་ལྟ་ལའང་Bernie Sanders་ལ་འདུག་ཅིག་ཐོབ་ཤག་རྒྱལ་ཁ་ཐོབ་ཤག་དེ་ནས་Texas་དེ་ད་མཐའ་མ་དེ་ག་རེ་ཡོད་རེད་ཟེར་ན། གཉིས་ཆ་གི་ད་འཐུས་མི་དང་མ་སོང་ནས་ད་pledge delegate་གསུང་གི་རེད་བ། ལགས་རེད། Pledge delegate་དེ་ད་ག་ཉི་མ་ཅིག་དགོས་ཁེལ་གོ་རེད། ལའང་། ལགས་རེད། ལའང་ད་དེ་གོང་དུ་གསུངས་པ་འདྲ་ད་ལྟ་མཐའ་མ་དེ་ལ་ད་ད་ལྟ་འདི་ཕྱི་ཟླ་ག་ཚོད་རེད། དྲུག་པ་ནང་ལ་དམངས་གཙོ་ཚོགས་པའི་གི་ད་convention་ཆེན་པོ་དེ་ཚོགས་དུས་སྒང་ལ། དེ་ནི་ཁོ་ཚོས་གི་ད་སུ་ལ་རྒྱལ་ཁ་མང་ཐོབ་ཤག་delegate་སྐུ་ཚབ་དང་མ་སོང་ནས་ད་འདིའི་སྒང་ལ་ཐག་གཅོད་བྱུང་གི་རེད། མ་གཞི་ད་ད་ལྟ་སྔ་པོ་ཞེ་པོ་རེད་བ། ད་ལགས་རེད། ད་ཕྱི་ཟླ་དཔེ་བྱས་ན་བཞི་པ་གི་ཟླ་མཇུག་ཙམ་ལ་ཚང་མ་ཧ་གོ་གི་རེད། ད་ག་ཚོད་སུ་ལ་རྒྱལ་ཁ་ཐོབ་ཀྱི་ཡོད་མེད། ལགས་རེད། དེ་ནས་ཚེ་དབང་རིག་འཛིན་ལགས། ད་ལྟ་མ་གཞི་གོང་དུ་ཅིག་གསུངས་སོང་། ད་ལྟ་ད་དཔེར་ན་ད་རང་ཞོགས་ཀས་New York Times་གི་ཨ་རི་གི་གསར་ཤོག་ཆེ་ཤོས་དེ་རེད། དེའི་ནང་ལ་ཡ་ཅིག་གི་ཁོང་ཚོའི་དབྱེ་ཞིབ་པ་ཚོས་ཀྱི་ཁ་སང་གི་དེ་ལ་ཡ་ཅིག་མཐའ་སྡོམ་རུ་དེ་འདྲ་བརྒྱབ་འདུག་བ། ཇོ་བྷའི་ཌེན་གྱིས་ཨ་ནི་དཔེར་ན་ཆ་མཚོན་པ་ཡིན་ན་ཅིག་གི་ཝར་ཇི་ནི་ཡ་མངའ་སྡེ་དང་ད་ག་ནང་བཞིན་མངའ་སྡེ་མང་པོའི་ནང་ལ་ཡ་ལས་ཁུངས་ཡོད་མ་རེད། ཅིག་འོས་བསྡུ་དྲིལ་བསྒྲགས་ཐོག་ལ་ཡ་འགྲོ་གྲོན་དེ་ཙམ་བཏང་ཡོད་མ་རེད། ད་ག་ནང་བཞིན་ཨ་ནི་ཅིག་གི་ཅིག་དེ་ཙམ་གྱི་ད་དང་པོ་ནས་རེ་བ་ཡ་ཤུགས་ཆེན་པོ་གང་བྱས་ཡོད་མ་རེད་དེ། ཡིན་ནའི་ད་མཐའ་མའི་འོས་བསྡུའི་གྲུབ་འབྲས་དུས་ཙམ་ནས་དཔེ་དེ་ད་ཅིག་སྲིད་འཛིན་སྐུ་གཞོན་ཇོ་བྷའི་ཌེན་ད་ག་ད་ཕལ་ཆེར་མང་གཙོ་ཚོགས་པའི་གི་ཅིག་མ་འོངས་པའི་འོས་མི་ཐོབ་པའི་གི་ད་ཅིག་རེ་བ་ཆེ་ཤོས་ཡོད་པའི་མི་དེ་ཆགས་པ་རེད་ཅེས་བྲིས་ཤག་དེ་འདྲའི་གི་འགྱུར་བ་ཆེན་པོ་འགྲོ་ཡས་འདི་ཇོ་བྷའི་ཌེན་ཁོ་རང་གི་ད་ག་རེ་ཟེར་དགོས་འོས་བསྡུ་དྲིལ་བསྒྲགས་ལས་འགུལ་ད་དེ་ཚོ་ཞེ་དྲག་སྤེལ་མེད་པ་ཡིན་ཙང་ད་དུང་དེ་འདྲའི་ཐོབ་ཡས་འདི་རྒྱུ་མཚན་རེ་ཅིག་ག་རེ་རེད་ཅིག་གཟིགས་ཀྱི་འདུག་ད་རྒྱུ་མཚན་གཙོ་བོ་འདི་རེད་བསམ་གྱི་འདུག་ང་ཚོ་དང་པོ་ཨ་ད་ཅིག་ག་རེ་ཟེར་དགོས་རེད། Primary New Hampshire དང་Iowa Caucus དེ་ཚོ་བྱེད་དུས་ཁོ་ཚོའི་མངའ་སྡེ་ལ་ཅིག་བལྟས་པ་ཡིན་ན་རེད་ད་ལ། ཁོ་ཚོའི་མངའ་སྡེ་ལ་ཡ་འོས་ཤོག་བླུག་མཁན་མང་ཆེ་ཅིག་ག་རེ་ཟེར་དགོས་རེད། ད་ཅིག་གི་white མི་ཅིག་ཨིན་ཇི་མི་རྐྱང་རྐྱང་འདྲ་བོ་ཞིག་རེད་འདུག་བ། བརྒྱ་ཆ་མང་པོ་ཅིག་ད་བྷའི་ཌེན་གྱི་ག་རེ་ཟེར་དགོས་རེད། རྒྱབ་སྐྱོར་བྱེད་མཁན་དེ་ཚོ་ཅིག་གི་མི་རིགས་ཅིག་གི་ག་རེ་ཟེར་དགོས་རེད། ནག་པོའི་ནང་ལས་ཅིག་མང་པོ་ཞེ་པོ་འདུག་བ་ལ། ད་རྗེས་ལ་ཡ་འདི་South Carolina དེ་ཚོ་བལྟས་ཡོང་དུས་ཅིག་བྷའི་ཌེན་རྦད་ཡ་ཅིག་ཐོན་ཡོང་གི་འདུག་བ་ལ། འདི་གི་གཅིག་རེད་བསམ་གྱི་འདུག་གཉིས་ནས་ད་སྤྱིར་བཏང་དེ་ཚོའི་འགྲོ་སྟངས་འདི་ནས་ད་ཁྱེད་རང་གི་རྣམ་རྒྱལ་ལགས་ཀྱིས་འདི་New York Times article འདི་གསུངས་སོང་། དེ་ཚོའི་འགྲོ་སྟངས་ནས་ང་ཚོས་གཅིག་གསལ་པོ་ག་རེ་ཅིག་ཧ་གོ་གི་རེད་ལབ་ན། དམངས་གཙོ་ཚོགས་པའི་བསམ་བློའི་ཁ་ཕྱོགས་དེ་ག་བ་ཅིག་ལ་ག་འདྲས་ཅིག་ལ་འགྲོ་གི་ཡོད་མེད་དེ་གསལ་པོ་ཧ་གོ་གི་རེད་བསམ་གྱི་འདུག་ད་དངོས་ཡོད་གནས་ཚུལ་གཞི་བཞག་པ་ཡིན་ན་Bernie Sanders འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་རང་གི་དགོངས་ཚུལ་མང་པོ་ཅིག་ཧང་སང་ཡག་གི་ཅིག་ག་རེ་ཟེར་དགོས་རེད། ཡག་པོ་དེ་འདྲས་ཅིག་ད་ཨིན་ཇིའི་ཚིག་ཐོག་ནས་མ་གསུངས་ནས་དཔེ་progressive དེ་འདྲས་ཡག་པོ་དེ་འདྲས་ཡོད་རེད། དེ་ལས་ད་ཡིན་ནའི་དོན་ལ་ཡ་ཅིག་ག་རེ་ཟེར་དགོས་རེད། ད་ལྟའི་དུས་ཚོད་ལ་ཡ་ཨ་རིའི་ནང་ལོགས་ལ་ཡ་མི་མང་པོ་ཅིག་ལ་ཡ་ཅིག་ག་རེ་ཟེར་དགོས་རེད། Socialism ལབ་པ་ཡིན་ན་ད་ལ་སྤྱི་ཚོགས་རིང་ལུགས་དམར་ཤོག་ལབ་པ་ཡིན་ན་ལམ་སང་ཅིག་གི་སེམས་པའི་ནང་ལོགས་ལ་ཡ་དངངས་སྐྲག་སྐྱེ་ཡ་ཞིག་ད་དེ་འདྲས་ཡོང་གི་ཡོད་དུས། ཨ་ནི་Bernie Sanders འདི་ག་རེ་ཟེར་དགོས་རེད། ད་ཅིག་མང་གཙོ་ཚོགས་པའི་ནང་ལོགས་ནས་ཅིག་དབུ་མ་འདྲ་བོ་ཞིག་མཐོང་གི་ཡོད་རེད་བ། Bernie Sanders ཡིན་ན་ད་མཐའ་ལ་ལྷུང་བ་འདྲ་བོ་ཞིག་མཐོང་གི་ཡོད་རེད་བ། གཡོན་ཕྱོགས་ཅིག་མཐོང་གི་ཡོད་རེད། ད་Bernie Sanders འདི་ག་རེ་ཟེར་འདི་Joe Biden འདི་ཅིག་conservative དབུ་མ་moderate ཅིག་ལ་མཐོང་གི་ཡོད་དུས་ད་མི་མང་པོ་ཅིག་འདི་ལ་འདོད་མོས་བྱུང་བ་རེད་བསམ་གྱི་འདུག་གཅིག་ང་འདི་གཅིག་འདི་ཞུ་སྙིང་བྱུང་སོང་། ད་སྔོན་འགྲོའི་ནང་ལོགས་ལ་ཡ་Mayor Bloomberg གིས་ཁོ་རང་གི་ཇུས་འདི་དག་མ་གསུངས་ནས་ཁོ་རང་གི་Super Tuesday ལ་ཡ་ཅིག་ཤུགས་རྒྱག་ཡག་གི་ཇུས་སྔ་ས་ནས་བཏིང་སོང་ང་། སྤྱི་ཟླ་11ནས། ཁོ་རང་གི་བསམ་བློ་འདི་གཙོ་བོ་འདི་རུ་གཏོང་བ་ལ་ད་དངུལ་མང་པོ་ཅིག་བཏང་པ་ཡིན་ན་ཨ་ནི་Super Tuesday ལ་ཡ་འོས་མང་པོ་ཅིག་རག་སྲིད་ཀྱི་རེད་བསམ་པའི་ཁོ་རང་བསམ་བློ་འདི་རུ་གཏོང་བ་ལ། རེད་བ་རེད་བ། ཁོ་རང་གིས་ད་ལྟ་བར་དུ་ས་ཡ་500བཏང་འདུག་བ་ལ། ད་འདི་མང་ཤོས་རུ་གཏོང་བ་ལ། ས་ཡ་500བཏང་ནས་ཁོ་རང་ལ་ཡ་ཅིག་ཧང་སང་ཡག་གི་ཕམ་ཉེས་ཆེན་པོ་བྱུང་ཤག་ལ། ལགས་སོ། དེ་ནས་བསྟན་འཛིན་ཚེ་བརྟན་ལགས། ད་བསྟན་འཛིན་ཚེ་བརྟན་ལགས་ཀྱིས་Bernie Sanders ལ་ཡ་ཅིག་རྒྱབ་སྐྱོར་གནང་ཡོད་རེད། རེ་བ་ཞེ་པོ་གནང་ཡོད་རེད། ད་རྩ་བའི་མི་Bernie Sanders ལ་ཡ་ཁ་སང་དཔེར་ན་ཅིག་ད་ད་ལྟའི་ཆར་འདུག་བལྟས་དུས་ཙང་ནས་ཀ་ལི་ཧྥོར་ནི་ཡ་མངའ་སྡེ་ནས་ཕལ་ཆེར་Bernie Sanders ལ་ཡ་རྒྱལ་ཁ་ཐོབ་དུས་ཙང་ནས་ཕ་ནས་ཀྱི་ད་མངའ་སྡེ་འདིའི་གི་ད་འཐུས་མི་གི་གྲངས་འབོར་འདི་མང་ཤོས་འདི་ཕལ་ཆེར་Bernie Sanders ལ་ཐོབ་ཀྱི་ཡོད་རེད། དེ་ཡིན་ན་ཡང་ད་ཅིག་གཟའ་མིག་དམར་གྱི་འོས་བསྡུ་དེ་མ་བྱས་གོང་གི་མི་ཚོས་ཚོད་དཔག་བྱས་པ་དང་ད་ལྟ་ང་ཚོས་ད་འདུག་བྱས་གནས་ཚུལ་ངོ་མ་འདི་ཤེས་ཡས་བྱས་པ་ཡིན་ན་Bernie Sanders ལ་གང་ལྟར་ཅིག་ཁོ་རང་གི་རེ་བ་གནང་བ་ནང་བཞིན་གྲུབ་འབྲས་ཐོན་ཡོད་མ་རེད་བ། དེ་གྲུབ་འབྲས་མ་ཐོན་ཡས་འདི་གོང་དུ་ད་ཅིག་ཚེ་དབང་རིག་འཛིན་ལགས་གསུངས་པའི་གི་གནད་དོན་འདི་ཚོའི་རྒྱུ་མཚན་ལ་བརྟེན་ནས་བྱུང་བ་རེད་པས། ཡང་མིན་ན་ཅིག་ཡང་ཅིག་ཁ་ཕྱོགས་གཞན་དག་ཅིག་ནས་ཨ་ནི་ཡང་Bernie Sanders ལ་ཡ་དེ་ཅིག་འོས་ཤོག་དེ་ག་རེ་ཟེར་ཉུང་ང་ཐོབ་པའི་གི་རྐྱེན་ཆགས་པ་རེད། ལགས། ད་འདི་གནད་འགག་མང་པོ་ཅིག་ལ་ཐུག་འདུག་ད་འདི་ད་ངའི་བསམ་ཚུལ་རེད། ད་ང་ད་ལྟ་བསྡད་དུས་སྒང་ལ་ང་རང་གི་ད་ག་ལབ་ར་འདི་སྒང་ལ་ཞིབ་དཔྱོད་ང་རང་གི་སྒེར་གྱི་བྱེད་དུས་སྒང་ལ་དང་པོ་དང་དེ་ལ་Joe Biden ལ་ག་ལབ་ར་རྒྱབ་སྐྱོར་བྱེད་མཁན་ད་ལྟ་candidate གཞན་པ་དེ་ཚོ་མང་པོ་ཞེ་པོ་ཅིག་གནང་ཡོད་རེད། Super Tuesday མ་སླེབས་སྔོན་ལ་ཁོང་ཚོ་ཚང་མ་ཕྱིར་འཐེན་བྱས། ད་ལྟ་Minnesota གི་Senator Amy Klobuchar གིས་རྒྱབ་སྐྱོར་གནང་ཡོད་རེད། Pete Buttigieg གིས་རྒྱབ་སྐྱོར་གནང་ཡོད་རེད། ད་ལྟ་Beto O'Rourke གིས་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་འདི་མ་ཟད་པའི་གཞན་པ་དཔོན་རིགས་ཁག་མང་པོ་ཞེ་པོ་ཅིག་རྒྱབ་སྐྱོར་གནང་ཡོད་རེད། ཨ་ནི་South Carolina ལ་དང་ཤོས་དེ་ལ་James Clyburn གིས་དཔེ་མ་སྲིད་རྒྱབ་སྐྱོར་ཤུགས་ཆེན་པོ་གནང་ཡོད་རེད། ད་James Clyburn གིས་རྒྱབ་སྐྱོར་དེ་དཔེ་མ་སྲིད་ཤུགས་ཆེན་པོ་ཆགས་དུས་སྒང་ལ་འདི་ནི་མར་South ལ་ད་ལྷོ་ཕྱོགས་ལ་ཡོད་པའི་མངའ་སྡེ་མང་པོ་ཞེ་པོ་ཅིག་མི་རིགས་ལའང་མི་རིགས་ནག་པོ་ཞེ་པོ་ཆགས་ཀྱི་ཡོད་ཙང་ཁོང་ཚོ་ད་ག་རང་གི་གནོན་ཤུགས་འོག་ལ་ཕྱིན་ནས་ཨ་ནི་འདི་ནི་མར་North Carolina འདི་ནི་མར་Alabama Tennessee Oklahoma འདུག་ཕྱིན་ནས་མར་རིམ་པས་ཕྱིན་ནས་ཨ་ནི་ག་ལབ་དགོས་རེད། སྐུ་ཞབས་Joe Biden མཆོག་ལ་རྒྱབ་སྐྱོར་གནང་དགོས་ཡས་ཀྱི་ཤུགས་རྐྱེན་དེ་འདྲ་ཞིག་ཐེབས་ཡོད་རེད། ཨ་ནི་ཡིན་ན་ཡང་ད་Bernie Sanders གིས་ད་རེས་ཉིན་མོ་དེ་Super Tuesday ལ་རྒྱལ་ཁ་ཐོབ་ཡོང་བ་ལབ་ན་ད་འདི་རྒྱལ་ཁ་ཐོབ་ཡོད་རེད། ད་ལྟ་ཀ་ལི་ཧྥོར་ནི་ཡ་དེ་ཤུགས་ཆེན་པོ་ཞེ་པོ་རེད། དེ་ནས་ཊེག་ཛཱས་ལ་ད་ མཐའ་མ་དེ་ལ་སྐུ་ཚབ་རྣམས་མ་སོན་ནས་ད་ག་ལབ་དགོས་རེད། པི་ལེ་ཇི་ཌེ་ལི་གེ་ཊི་དེ་དགོས་ཀྱི་ཡོད་ཙང་བྷར་ནི་སེན་ཌར་སི་ལ་ཡ་ད་དེ་ག་ལབ་དགོས་རེད། ཕམ་པ་ཡ་དེ་འདྲ་དམིགས་བསལ་གལ་ཆགས་ཀྱི་ཡོད་མ་རེད། ཁོ་རང་ལ་རྒྱལ་ཁ་འདི་ནས་ཌེ་ལི་གེ་ཊི་མང་པོ་ཞེ་པོ་ཅིག་ཐོབ་ཀྱི་རེད། ཨ་ནི་མ་ཟད་པའི་ད་ལྟ་ད་མངའ་སྡེ་ག་ལབ་དགོས་རེད། ང་ཚོ་དེ་བ་ཡིན་ན་ད་མངའ་སྡེ་བྷུ་ལུ་སི་ཊེ་ཊི་དང་རེཌ་སི་ཊེ་ཊི་གཉིས་ཡོད་རེད། ད་ད་ལྟ་ཇོ་བྷའི་ཌེན་ལ་ཐོབ་རྒྱུ་ཤུགས་ཆེ་འདི་ད་ལྟ་ལའང་རེཌ་སི་ཊེ་ཊི་ཐོབ་ཡོད་རེད། ཨ་ནི་བྷུ་ལུ་སི་ཊེ་ཊི་ད་ཧང་སང་དགོས་ཡ་ཅིག་ལ་མི་ནི་སོ་ཊ་བྱས་མ་ས་ཅུ་སེ་ཊི་འདི་གཉིས་གཉིས་ཧང་སང་ཡ་ཅིག་དགོས་རེད། ད་འདི་མ་ས་ཅུ་སེ་ཊི་འདི་བྷར་ནི་སེན་ཌར་སི་ཕམ་དགོས་ཡ་འདི་གང་ཡིན་ཟེར་རྒྱུ་རྐྱེན་འདི་ད་ཨེ་ལི་ཛ་བེ་ཐི་ཝར་རེན་ལ་འདུག་སེ་ཐུག་གི་ཡོད་རེད། མོ་རང་ད་ག་ལབ་དགོས་རེད། ད་འདི་ཌོབ་ཨའུཊ་གནང་རོགས་ཞེས་ཅིག་འདུག་སེ་ད་ཞུ་བ་མང་པོ་ཕུལ་ཡོད་རེད། མི་ད་རྒྱབ་སྐྱོར་འཛུགས་ཀྱི་ཡིན་ན་ཡང་ད་ཡར་ཐོན་ཚོགས་པ་གི་ག་ལབ་དགོས་རེད། ད་འགོ་ཁྲིད་མཁན་ད་ལྟ་ཤུགས་ཆེན་པོ་འདི་པོ་རོ་གྷེ་སིབ་གསུང་གི་ཡོད་རེད། ད་པོ་རོ་གྷེ་སིབ་ལི་ཌར་འདི་ད་ལྟ་བྷར་ནི་སེན་ཌར་སི་ལ་ཆགས་ཀྱི་ཡོད་རེད། དེ་ནས་ཨ་ནི་ཨེ་ལི་ཛ་བེ་ཐི་ཝར་རེན་ལ་ཆགས་ཀྱི་ཡོད་རེད། དེ་ཨེ་ལི་ཛ་བེ་ཐི་ཝར་རེན་ད་ལྟ་ཤུགས་ཆེ་འདྲ་བོ་ཅིག་བྷར་ནི་སེན་ཌར་སི་ལ་བཀག་བསྡད་མཁན་འདྲ་བོ་ཅིག་མཐོང་གི་ཡོད་ཙང་མ་ས་ཅུ་སེ་ཊི་འདུག་སེ་བྱས་ནས་ཕམ་པའི་གི་འདི་བྱེད་ཀྱི་འདུག་ཨ་ནི་མི་ནི་སོ་ཊ་སྤྱིར་བཏང་བྱས་ན་2016ལ་ཧི་ལ་རི་ལས་མང་ང་ད་སྐུ་ཞབས་བྷར་ནི་སེན་ཌར་སི་ལ་ཐོབ་ཡོད་རེད། དེ་ནས་ཡང་དུས་ད་ལྟ་དེ་ལ་ཨེ་མི་ཀློ་བུ་ཤར་གྱིས་ད་ཁོ་རང་ཕ་གི་གི་སེ་ནེ་ཊར་སོང་ཙང་རྒྱབ་སྐྱོར་གནང་བའི་རྐྱེན་གྱིས་ད་ལྟ་ཇོ་བྷའི་ཌེན་ལགས་ལ་ད་རྒྱལ་ཁ་ཤུགས་ཆེན་པོ་ཐོབ་དགོས་ཡ་གི་ད་འདི་ད་ལྟ་གནས་སྟངས་འདི་འདུག་ཆགས་བསྡད་ཡོད་རེད། ཡིན་ན་བསྟན་འཛིན་ལགས། ད་དཔེར་ན་ད་ལྟ་གོང་དུ་ཁྱེད་རང་གིས་ད་དཔེར་ན་ཅིག་ཊེག་སཱས་མངའ་སྡེའི་ནང་ལ་ཡ་བྷར་ནི་སེན་ཌར་སི་ད་ཕམ་པའི་ད་ཕམ་པ་ཟེར་ནས་གང་ལྟར་དེ་འོས་ཤོག་མང་ང་འདི་མ་ཐོབ་པའི་རྐྱེན་གྱིས་གང་ལྟར་འཐུས་མི་གི་གྲངས་ཀ་མང་ང་ཐོབ་པའི་དེ་བྱུང་ཡོད་མ་རེད་བ། ཡིན་ནའི་ད་འོས་བསྡུ་མ་བྱས་གོང་ལ་དཔེར་ན་ཊེག་སཱས་བཟོ་འདྲ་པོ་ཅིག་ཡིན་ན་ཅིག་ག་རེ་ཟེར་དགོས་རེད། ལྷོ་ཨ་མི་རི་ཀའི་གི་མི་རྒྱུད་མང་པོ་ཞེ་པོ་ཅིག་ཡོད་དུས་ཙང་ནས་ལྷོ་ཨ་མི་རི་ཀའི་མི་རྒྱུད་དེ་གས་ཀྱིས་ཡང་བྷར་ནི་སེན་ཌར་སི་ལ་རྒྱབ་སྐྱོར་ཞེ་པོ་ཅིག་བྱས་པ་རེད། ལྷག་པར་དུ་དཔེར་ན་ཀ་ལི་ཧྥོར་ནི་ཡ་བཟོ་འདྲ་པོ་ཅིག་ཡིན་ན་ཐོབ་པའི་གི་རྒྱུ་རྐྱེན་གཙོ་བོ་འདྲ་པོ་འདི་ད་ལྷོ་ཨ་མི་རི་ཀའི་གི་མི་རྒྱུད་མང་པོ་ཕ་གིར་ཡོད་ཙང་ཁོང་ཚོས་རྒྱབ་སྐྱོར་བྱས་པའི་གནས་སྟངས་དང་ད་ག་ནང་བཞིན་དེའི་གོང་ལ་ཡ་ནེ་ཝེ་ཌ་ལ་ཡ་ད་ག་ནང་བཞིན་གནས་ཚུལ་བྱུང་བ་རེད་ཟེར་གྱི་ཡོད་རེད། ཊེག་སཱས་ལ་ཡ་ཁོ་རང་གི་རེ་བ་ནང་བཞིན་མ་བྱུང་བའི་འདི་ག་རེ་ཟེར་དགོས་རེད། ད་བྷར་ནི་སེན་ཌར་སི་གི་ཆབ་སྲིད་ཀྱི་ལྟ་བ་རེད། ལངས་ཕྱོགས་ཀྱི་སྐྱོན་གྱིས་བྱུང་བ་རེད་པས། ཡང་མིན་ན་ཅིག་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་ཕྱོགས་ལ་སྐྱོན་བྱུང་བ་རེད། ལགས། ད་འདི་ག་ལབ་དགོས་རེད། ད་དོན་ཚན་ཁ་ཤས་ཤིག་འདུག་དེ་ལ་བྷར་ནི་སེན་ཌར་སི་གི་སྲིད་བྱུས་འདི་དཔེ་མ་སྲིད་ཀྱི་དེ་ག་ལབ་དགོས་རེད། མི་ཚང་མ་གིས་ད་ཁས་ལེན་བྱེད་ཡ་གི་སྲིད་བྱུས་ཆགས་ཀྱི་ཡོད་རེད། ག་འདྲས་ཆགས་ཀྱི་ཡོད་རེད་ཟེར་ན་བྷར་ནི་སེན་ཌར་སི་གི་སྲིད་བྱུས་རེ་རེ་དེ་མི་དཔེ་ཆ་ན་མི་རིགས་གྲངས་ཉུང་མི་རིགས་ཨ་རི་ལ་ཡོད་པའི་ད་དཔེ་ཆ་ན་ལ་ཏི་ནོ་ཡིན་ནའི་རེད། མི་རིགས་ནག་པོ་ཡིན་ནའི་རེད། ད་དེ་དུ་ཨེ་ཤ་ཡ་མི་རིགས་ཡིན་ནའི་རེད། ནེ་ཊིབ་ཨ་མེ་རི་ཀན་དང་ཨེ་ཤི་ཡན་ཨ་མེ་རི་ཀན་སུ་ཡིན་ནའི་རེད། ཁོང་ཚོ་ལ་དཔེ་མ་སྲིད་ཀྱི་ག་ལབ་བློ་བདེ་བོ་ཡིན་པའི་དང་ཅིག་དགའ་དགོས་ཡ་གི་དེ་འདྲའི་གི་ད་ག་ལབ་རེད། སྲིད་བྱུས་མང་པོ་ཞེ་པོ་ཅིག་ཡོད་རེད་བྷར་ནི་སེན་ཌར་སི་ལ། ད་ཊེག་སཱས་ལ་ད་ལྟ་ལ་ཏི་ནོ་པོ་པུ་ལེ་ཤན་ག་ལབ་རེད། ད་ཧི་སི་པེ་ནིག་གང་ཚོ་ཡིན་ན་ཧི་སི་པེ་ནིག་ལབ་ཀྱི་རེད་བ། ད་སི་པེ་ནིཤ་སྐད་ཀྱི་ལབ་འོང་། ད་ལྷོ་ཨ་མི་རི་ཀའི་ ཁོང་ཚོའི་གི་མི་རིགས་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། ཊེག་སཱས་དང་ཀ་ལི་ཧྥོར་ནི་ཡ་ན་ལབ་འོང་། དེ་ཡོད་དུས་སྒང་ལ་ལ་ཏི་ནོ་གི་མི་རིགས་ཞེ་པོ་ཅིག་གིས་སྐུ་ཞབས་བྷར་ནི་སེན་ཌར་སི་ལ་རྒྱབ་སྐྱོར་གནང་གི་ཡོད་རེད། ཀ་ལི་ཧྥོར་ནི་ཡ་དང་ཊེག་སཱས་གཉིས་ཆ་ལ། ཡིན་ནའི་ཊེག་སཱས་ལ་ད་ལྟ་འདུག་ལྟ་དུས་སྒང་ལ་ལ་ཏི་ནོ་གི་མི་རིགས་མང་པོ་ཞེ་པོ་ཅིག་གིས་འོས་བསྡུ་བླུག་ས་གི་ཅིག་ས་ཆ་ཅིག་ཡོད་རེད་བ། ད་དེ་མང་པོ་ཞེ་པོ་ཅིག་སྒོ་བརྒྱབ་གནང་ཤག་འདི་ཡོད་དུས་སྒང་ལ་ད་ལྟ་བྷར་ནི་སེན་ཌར་སི་ལགས་ཀྱིས་ཅིག་རྒྱབ་སྐྱོར་གནང་མཁན་གྱི་ཚོགས་པ་ཡིན་ནའི་རེད། ཚོགས་མི་ཡིན་ནའི་འདི་ཚོས་ཀྱི་བཤད་སྟངས་ལྟ་དུས་སྒང་ལ་འདིའི་རྐྱེན་གྱིས་ད་འབུམ་མང་པོ་ཅིག་ཝོ་ཊི་ད་ལྟ་ག་ལབ་དགོས་རེད། ཇོ་བྷའི་ཌེན་ལ་རག་ཡ་དང་ཨ་ནི་བྷར་ནི་སེན་ཌར་ལ་མ་རག་ཡ་གི་རྐྱེན་གྱིས་འོ་འདུག་སེ་འདུག་སེ་ལྟ་གནང་གི་འདུག་ཡིན་ནའི་སྲིད་བྱུས་དེ་རྐྱེན་རེད་མི་འདུག་སྲིད་བྱུས་དཔེ་མ་སྲིད་བྷར་ནི་སེན་ཌར་སི་གི་སྲིད་བྱུས་དེ་ད་ལ་ཏི་ནོ་ལ་ཕན་མཐུན་དགོས་ཡ་དང་ཨ་ནི་ཨི་མི་གྷི་རེན་ཊི་ལབ་དགོས་རེད། ད་ང་ཚོ་ཕྱིས་སུ་སླེབས་མཁན་ད་མི་རིགས་དེ་ཚོ་ལ་ཕན་དགོས་ཡ་དེ་འདྲའི་སྲིད་བྱུས་ཡོད་དུས་སྒང་ལ་ཁོང་ཚོ་སྲིད་བྱུས་འདི་གི་སྟེང་གི་ཁོང་ཚོ་དཔེ་མ་སྲིད་རྒྱབ་སྐྱོར་ཤུགས་ཆེན་པོ་གནང་དགོས་རེད། ཀ་ལི་ཧྥོར་ནི་ཡ་དང་གཉིས་ཆ་ལ་ཊེག་སཱས་ལ། དེ་ནས་ཚེ་དབང་རིག་འཛིན་ལགས། ད་ལྟ་རྩ་བའི་ད་ལྟ་གོང་དུ་ངས་བསྟན་འཛིན་ལགས་ཞུ་བ་འདི་དང་འདྲ་པོ་འདྲ་པོ་ཅིག་ཡིན་ཏེ། དཔེར་ན་ད་བྷར་ནི་སེན་ཌར་སི་བཟོ་འདྲ་པོ་ཅིག་ཡིན་ན་ཅིག་གི་ཕྱི་མི་གཞིས་ཆགས་ཀྱི་ལས་ད་ག་རེ་ཟེར་དགོས་རེད། སྲིད་བྱུས་ཐོག་ལ་ཡང་ཞེ་པོ་ཅིག་གི་རྒྱབ་སྐྱོར་ཆེན་པོ་དང་ལས་འགུལ་སྤེལ་མཁན་གྱི་ད་གྲོས་ཚོགས་གོང་མའི་འཐུས་མི་ཆགས་བསྡད་ཡོད་རེད། ཁོ་རང་གི་འོས་བསྡུ་དྲིལ་བསྒྲགས་ལས་འགུལ་ནང་ལ་ཡིན་ནའི་ཅིག་གནད་དོན་གལ་ཆེ་ཤོས་དེ་ཕྱི་མི་གཞིས་ཆགས་ཀྱི་གནད་དོན་དེ་ཆགས་བསྡད་ཀྱི་ཡོད་རེད། ཡིན་ན་ཡང་ད་ཊེག་སཱས་དང་དུ་བ་ལ་ཡང་དཔེར་ན་ད་ཅིག་གི་ད་གིན་གོང་དུ་ཞུས་པ་ནང་བཞིན་ལྷོ་ཨ་མི་རི་ཀའི་མི་རྒྱུད་དེ་ཚོ་གིས་རྩ་བའི་རྒྱབ་སྐྱོར་ཤུགས་ཆེན་པོ་ཞུས་ཡོད་པ་འདྲ་འདུག་དེ་ཡིན་ན་ཡང་ཅིག་ག་རེ་ཟེར་བྷར་ནི་སེན་ཌར་སི་ཁོ་རང་གི་རེ་བ་ཡོད་པ་ནང་བཞིན་བྱས་ནས་ད་གང་ལྟར་ཅིག་རྒྱལ་ཁ་ཐོབ་ཡས་ཀྱི་རྒྱབ་སྐྱོར་དེ་ཕལ་ཆེར་ཐོབ་མེད་པ་འདྲ། འདི་ཡང་གནད་འགག་ར་ཅིག་ག་རེ་ཐུག་པར་དགོངས་ཀྱི་འདུག་ད་སྤྱིར་བཏང་ད་འདི་ཊེག་སཱས་ནང་ལོགས་ནས་ངས་མཐོང་ཡ་བྱས་པ་ཡིན་ན་ད་ཞིབ་ཕྲ་ཅིག་ག་རེ་ཟེར་དགོས་རེད། འདི་སྒང་ལ་ཡ་ཞིབ་ཕྲ་ཞིབ་པོ་ཅིག་བལྟས་པ་ད་ལྟ་བར་དུ་མཐོང་མ་སོང་། ད་ཉི་མ་སང་ཉིན་གནངས་ཉིན་ཐོན་མདོག་ཁ་པོ་རེད། ད་གང་ལྟར་ཅིག་གིས་ཨ་ད་ཅིག་ག་རེ་ཟེར་དགོས་རེད། ལྷོ་ཨ་མི་རི་ཀ་ནས་ཡིན་པའི་མི་རིགས་ཨ་ད་ཧི་སི་པེ་ནིག་དེ་ཚོ་མང་པོ་ཅིག་གིས་བྷར་ནི་སེན་དེ་ག་རེ་ཟེར་ཇོ་བྷའི་ཌེན་ལ་རྒྱབ་སྐྱོར་བྱས་ཤག་ད་གང་ལྟར་དོན་ལ་ཡ་ད་གང་ལྟར་ཨ་ད་འདི་ཇོ་བྷའི་ཌེན་ཡར་ཐོན་ཡག་གི་རྒྱུ་མཚན་གཙོ་བོ་ར་འདི་ངས་འདི་རེད་བསམ་གྱི་འདུག་ད་ཁོ་དམངས་གཙོ་ཚོགས་པའི་དམིགས་ཡུལ་ད་དང་པོ་འདི་ཊྲམ་དེ་ག་རེ་ཟེར་དགོས་རེད། ཊྲམ་རྩ་ནས་ད་ཅིག་སྲིད་འཛིན་གྱི་རྐུབ་བཀྱག་འདི་འཕྲོག་ཡག་འདི་རེད་བ་ལ། ད་འཕྲོག་ཡག་ཟེར་ནས་ད་ལེན་ཡག་འདི་རེད་བ་ལ། དམིགས་ཡུལ་དང་པོ་འདི། དེ་ལེན་ཡག་ལ་ཡ་ཅིག་གི་དམངས་གཙོ་ཚོགས་པའི་ཅིག་གི་འོས་མི་དེ་ཚོ་ལ་ཡ་ཁོ་ཚོའི་བསམ་ཚུལ་ལ་བལྟས་ཡོང་དུས་མི་50%ལས་མང་ང་ཅིག་གིས་རེད། ད་དམངས་གཙོ་ཚོགས་པའི་འོས་བླུག་མཁན་མི་50%ལས་མང་ང་ཅིག་གིས་དམངས་གཙོ་ཚོགས་པ་དེ་མཐའ་ལ་ཞེ་པོ་ཞེ་པོ་འགྲོ་རྒྱུ་མི་འདུག་མཐའ་ལ་ཕྱིན་པ་ཡིན་ན་ཅིག་གི་གཡོན་ཕྱོགས་ལ་ཞེ་པོ་ཕྱིན་པ་ཡིན་ན་ཨ་ནི་ང་ཚོས་ད་ད་རེས་ཀྱི་ད་དེ་འོས་བསྡུ་ཆེན་པོ་དེའི་ནང་ལོགས་ལ་ཡ་ཊྲམ་དེ་ཕམ་ཉེས་བཏང་ཐུབ་ས་མ་རེད། ད་ཅིག་གི་དཀྱིལ་མ་ལ་བསྡད་པ་ཡིན་ན་ཁྱད་པར་ཅིག་ག་རེ་རེད་ལབ་པ་ཡིན་ན་ཊྲམ་ལ་ཡ་སྔོན་མ་འོས་ཤོག་བླུག་མཁན་ད་ཅིག་ག་རེ་ཟེར་དགོས་རེད། ཨིན་ཌི་པེན་ཌེན་སི་ཟེར་བ་ལ་ཅིག་གི་ཆབ་སྲིད་ཚོགས་པ་སུ་གཅིག་ལ་ཡ་དེ་བར་ཞུགས་དེ་རེད་བ་ལ། ལའོ་བར་ཞུགས་དེ་ཚོ། བར་ཞུགས་མང་པོ་ཅིག་གིས་ད་ད་ལྟ་ཊྲམ་ལ་ཡ་ཅིག་ག་རེ་ཟེར་དགོས་རེད། མི་འདོད་པའི་རྣམ་འགྱུར་སྟོན་མཁན་བར་ཞུགས་མང་རུ་མང་རུ་འགྲོ་གི་རེད་བ། དེ་ཚོའི་རིགས་ལ་ཡ་ཨ་ནི་ཅིག་ག་རེ་ཟེར་དགོས་རེད། ཇོ་བྷའི་ཌེན་འདྲ་བོ་ཞིག་སླེབས་ཡིན་ན་ཨ་ནི་ཅིག་དམངས་གཙོ་ཚོགས་པའི་མི་དེ་ཚོ་ཡོད་ཡོད་བྱས། རྒྱབ་སྐྱོར་དེ་ཚོ་ཡོད་ཡོད་བྱས། འདིའི་སྒང་ལ་ཡ་བར་ཞུགས་མི་དེ་ཚོ་སླེབས་ཡག་གི་གོ་སྐབས་དང་མ་བཟུང་ནས་རེ་བ་དང་མ་བཟུང་ནས་ཤུགས་ཆེ་འདུག་དེ་འདྲ་ཡིན་དུས་ད་འདི་དམངས་གཙོ་ཚོགས་པའི་ཁྱོན་ཡོངས་ཀྱི་ཅིག་ག་རེ་ཟེར་དགོས་རེད། གང་ཟག་རེ་རེ་དམངས་གཙོ་ཚོགས་པའི་འོས་མི་གང་ཟག་རེ་རེ་ཡིན་པ་ཡིན་ནའི་ཁྱོན་ཡོངས་ཀྱི་ཅིག་གི་གང་ལྟར་ཇུས་འདྲ་པོ་འདི་ད་འགྲོ་སྟངས་འདྲ་པོ་ཞིག་འདི་འདྲ་རེད་ཤག་དེ་ཡིན་དུས་བྷར་ནི་སེན་ཌར་མར་ཅིག་ག་ལེ་ག་ལེ་ཅིག་གི་མར་ཉམས་རྒུད་འགྲོ་ཡ་འདི་འདྲ་ངས་འདི་འདྲ་ཆགས་ཀྱི་རེད་བསམ་གྱི་འདུག་ད་ཡིན་ནའི་ཅིག་གི་སྤྱི་ཟླ་7པ་བར་དུ་ཅིག་ག་རེ་ཟེར་དགོས་རེད། རྒྱལ་ཡོངས་དམངས་གཙོ་ཚོགས་ཆེན་འདི་བར་དུ་ཅིག་གི་སུ་གཅིག་གིས་ད་ཚོད་དཔག་སུ་གཅིག་གིས་རྒྱག་ཐུབ་ཡ་མི་འདུག་ལ། ལགས་སོ། དེ་ནས་བསྟན་འཛིན་ཚེ་བརྟན་ལགས། ད་དཔེར་ན་བྷར་ནི་སེན་ཌར་སི་གིས་དཔེར་ན་ད་ག་རེ་ཟེར་ཁོ་རང་གི་ལངས་ཕྱོགས་ཟེར་ནའི་ལྟ་བ་ཟེར་ནའི་རེད། ད་ཁས་ལེན་ཟེར་ནའི་རེད། འདི་གནད་དོན་གལ་ཆེ་ཤོས་གཉིས་ཡོད་རེད། གཅིག་དེ་ད་འཕྲོད་བསྟེན་གྱི་ལས་འཆར་དེ་རེད། གཉིས་པ་དེ་གཅིག་ག་རེ་ཟེར་མཐོ་རིམ་སློབ་གྲྭར་འགྲོ་མཁན་གྱི་སློབ་ཕྲུག་ཚོ་ལ་ཡ་སློབ་ཡོན་གྱི་ད་ཆག་ཡང་སྤྲད་དེ་གཉིས་རེད། ད་དེ་གཉིས་སྤྱི་བཏང་ཨ་མི་རི་ཀའི་ནང་ལ་ཡ་ད་གང་ལྟར་རྒྱལ་ནང་ནང་གི་དཀའ་ངལ་ཆེ་ཤོས་གཅིག་དང་མི་མང་པོས་ཀྱི་དེ་ལ་ཡ་ད་དོ་སྣང་བྱེད་ཀྱི་གནད་དོན་ཆགས་ཡོད་རེད་དེ། ཡིན་ན་ཡང་ཁ་ཤས་ཟེར་ན་ད་ཁོ་རང་གིས་ད་ཅིག་གསུང་བཤད་ཀྱི་འཕྲོད་བསྟེན་གྱི་ལས་འཆར་དེ་དང་ད་ག་ནང་བཞིན་སློབ་ཡོན་སྤྲད་ཅིག་ཟེར་མཁན་དེ་གི་དེ་དངོས་སུ་ལག་ལེན་འཁེལ་ཐུབ་ཡས་མེད་པའི་གནད་དོན་ཅིག་རེད། ལྷག་པར་དུ་ཁོ་རང་གི་མ་འོངས་པ་ལག་ལེན་འཁེལ་ཡ་ཨ་ནི་འགྲོ་སོང་བཏང་ཡས་ཀྱི་དངུལ་ཡོང་ཁུངས་དེ་གི་གསལ་པོ་མི་འདུག་བྱས་ནས་ད་འགྲེལ་བཤད་འདི་རྒྱག་གི་འདུག་བ། བྷར་ནི་སེན་ཌར་སི་འདི་ལ་འགྲེལ་བཤད་ག་རེ་སྐྱོན་གྱི་ཡོད་རེད། ལའོ། ད་འདི་ལ་ཡང་གནད་འགག་ཁ་ཤས་ཤིག་འདུག་བྷར་ནི་སེན་ཌར་སི་གི་ད་ལྟ་ག་ལབ་དགོས་རེད། ད་སྲིད་ཇུས་པོ་པུ་ལར་ཚ་ཤོས་ལབ་དགོས་རེད། ད་ལའོ་རེད། སྐད་གྲགས་ཆེ་ཤོས་རེད། ཡོངས་གྲགས་ཆེ་ཤོས་རེད། ད་མི་མང་བློ་ལ་འགྲོ་ཤོས་གཉིས་ཡོད་རེད། ལའོ། ད་འདི་Medicare for All དང་ཨ་ནི་Free College དང་ད་ལྟ་Student Loan གི་Forgiveness ལབ་དུས་སྒང་ད་སློབ་ཕྲུག་ཚོ་ལ་ད་ག་ལ་བུ་ལོན་གྱི་འདི་ཆག་ཡང་གནང་ཡ་ཅིག་གཉིས་ཅིག་འདུག་སེ་གཉིས་ཆགས་ཀྱི་ཡོད་རེད། ད་འཕྲོད་བསྟེན་སྒང་དང་ཨ་ནི་སློབ་ཡོན་ཡོང་ང་ལ། ད་འདི་ད་ལྟ་Medicare for All འདི་ད་ལྟ་ཡག་པོ་ཞིག་ཟིན་ན་འཕྲོད་བསྟེན་སྒང་འདི་ད་ལྟ་Super Tuesday གི་འོས་བསྡུ་སྐབས་ལ། ད་འོས་གྲངས་གཅིག་པོ་མ་རེད། འདི་མཉམ་དུ་གནད་དོན་མང་པོ་ཞེ་པོ་ཅིག་གིས་ཡང་འདི་གནང་གི་ཡོད་རེད། ག་ལབ་དགོས་རེད། འོས་བསྡུ་གནང་གི་ཡོད་རེད། འདི་ཡིན་དུས་སྒང་ལ་ད་ལྟ་མངའ་སྡེ་ཤུགས་ཆེ་བ་འགའ་ཤས་ཤིག་ནང་ལ་Medicare for All འདི་གིས་ད་ལྟ་50%ལས་ལྷག་ལ་རྒྱབ་སྐྱོར་གནང་ཤག་བྷར་ནི་སེན་ཌར་སི་གི་སྲིད་བྱུས་འདི་ལ་རེད་ད། འདི་ཡིན་དུས་སྒང་ལ་Medicare for All འདི་གིས་ག་ལབ་དགོས་རེད། སྐད་གྲགས་དང་མ་སོང་ནས་ད་འདི་དཔེ་མ་སྲིད་མི་ཚང་མ་ལ་དགའ་སྣང་ཡོད་པ་ཅིག་ད་ལྟ་འདུག་སེ་དངོས་སུ་ཕུལ་གྱི་འདུག་ཨ་ནི་མངའ་སྡེ་དཔེ་བྱས་ན་མངའ་སྡེ་ད་མིང་དྲན་གྱི་མི་འདུག་ཕལ་ཆེར་ཀ་ལི་ཧྥོར་ནི་ཡ་རེད། ཊེག་ས་རེད། གཅིག་ལ་ད་70%སྒང་འདུག་Medicare for All ལ་ད་ག་ལབ་མི་མང་གིས་ཁས་ལེན་གནང་མཁན། ཨེ་པུ་རུ་ཝལ་གནང་མཁན། འདི་འདྲ་བོ་ད་དེ་འདྲ་སློབ་ཡོན་གྱི་ཆག་ཡང་གནང་ཡ་འདི་སྐོར་རེད། སློབ་ཡོན་ག་ལབ་རིན་མེད་ཐོག་གནང་ཡ་འདི་རེད། ད་Free College གསུངས་ར། འདི་ཚང་མ་ད་ལྟ་ལོ་གཞོན་སྐྱེས་ཚང་མ་དཔེ་མ་སྲིད་འདི་ལ་དགའ་དགོས་ཡ། འདི་ལ་རྒྱབ་སྐྱོར་གནང་དགོས་ཡ་གི་ག་ལོ་གནས་སྟངས་ཅིག་ཆགས་ཡོད་ཙང་འདི་གི་རྐྱེན་གྱིས་བྷར་ནི་སེན་ཌར་སི་ལགས་ལ་རྒྱབ་སྐྱོར་གནང་ཡ་གི་འདུག་སེ་བྱས་ནས་ད་ལྟ་ད་གནས་སྟངས་འདི་འདུག་ཆགས་བསྡད་ཡོད་རེད། འོ་ཡ། ད་གཉིས་པ་དེ་ག་རེ་ཡོད་ཟེར་ན། ད་ལྟ་རྣམ་རྒྱལ་ཤཱསྟྲི་ལགས་གསུངས་པ་འདྲ་བོ་ད་ལྟ་དེ་ཚོ་གི་འགྲོ་སོང་འདི་ད་རྗེས་མ་ག་འདྲས་བཏོན་ཡོང་བ་དང་འདི་གི་ད་ག་ལོ་འཆར་གཞི་ཞིག་བཟོས་ན་འདི་སྒང་ལ་Medicare for All འདི་སྔོན་མ་བྷར་ནི་སེན་ཌར་སི་ལགས་རང་གིས་ད་གྲོས་ཚོགས་ནང་ལ་འདུག་སེ་བྱས་ནས་ད་གཏན་འབེབས་ག་ལབ་དགོས་རེད། ད་འདི་སྒང་ལ་ད་ལྟ་བར་དུ་ད་ཅིག་འདི་སྒང་ལ་ག་ལབ་དགོས་རེད། འབད་བརྩོན་གནང་ནས་ད་ལོ་ངོ་མང་པོ་ཞེ་པོ་ཅིག་གནང་དེར་ད་ཡིན་ནའི་ད་འདི་ལ་རྒྱབ་སྐྱོར་ཤུགས་ཆེར་ཆེར་འགྲོ་དུས་སྒང་ལ་ཁོ་རང་གི་རྗེས་མ་འདི་ཡོང་སྲིད་པ་རེད་མ་སྲིད་པ་ལབ་དུས་སྒང་ལ་ཁོ་རང་ཡོང་སྲིད་པ་རེད་ཅེས་མཐར་སྐྱེལ་དགོས་རེད། ཁོ་རང་གི་འགྲོ་ཡར་ཐོན་ཚོགས་པ་མི་ག་ལ་ཚོགས་མི་དང་དཔོན་རིགས་ཚང་མ་གིས་ལབ་དགོས་རེད། ད་འདི་འགྲོ་སོང་བཏང་ཡ་དེ་ག་རེ་ཡིན་ཟེར་ན་ཁོ་རང་ག་རེ་གསུང་གི་ཡོད་རེད་ཟེར་ན། ཨ་རི་ལ་ཡོད་པའི་འབྱོར་ལྡན་མང་པོ་ཞེ་པོ་ཅིག་ལ་ཁྲལ་གྱི་ག་ལབ་དགོས་རེད། ད་འདི་ཁྲལ་སྤར་ཚད་དེ་ཡར་སྤར། འདི་མ་ཟད་Wall Street ལའང་Wall Street speculation གསུང་གི་འདུག་བ། དེ་ཚོ་གི་Wall Street ལས་ག་ལབ་དགོས་རེད། ད་ས་ཡ་མང་པོ་གི་ད་ག་ལབ་ཁྲལ་བརྒྱབ་འདུག་བྱས་ནས་ནི་ག་ལེ་ག་ལེ་ཅིག་ཡར་བྱས་ད། ད་ལྟ་ག་རེ་ཡེལ་གྱི་ད་ལྟ་University གི་ཁོང་ཚོ་ད་ལྟ་འདི་ཅིག་གི་ཞིབ་འཇུག་བྱས་ནས་research ཅིག་བཏོན་གནང་ཤག་འདི་ནང་ལ་Medicare for All འདི་གིས་ཨ་རིའི་གཞུང་ལ་རང་ལ་450 billion dollars ད་འདུག་བྱས་ནས་འགྲོ་སོང་ཉུང་རུ་འགྲོ་གི་རེད། ད་འདི་མ་ཟད་པའི་ད་ཙག་གི་ཙག་གི་འགྲོ་སོང་ཚོ་ཉུང་རུ་འགྲོ་གི་རེད་ཅེས་ལོ་རེ་ལོ་རེ་གསུང་གི་ཡོད། ད་450 dollars འདུག་བྱས་ནས་ད་study ཅིག་བཏོན་གནང་ཤག་ འདི་ཡིན་དུས་ག་ལ་ད་Medicare for All འདི་གི་པེ་ཤག་དང་མ་སོང་ནས་ཨ་རི་གི་འདི་ག་ལ་རྗེས་མ་ལོ་མང་པོ་རྗེས་ལ་ཁོ་བསགས་ཐུབ་ཡ་དང་ཁོའི་རྐྱེན་གྱིས་ལས་ཀ་འཕེལ་ཡ་དང་མི་གི་ད་མི་རེ་གི་ད་ག་ལ་འཕྲོད་བསྟེན་འདི་འགྲོ་བ་མིའི་ཐོབ་ཐང་འདུག་ཕྱིན་རེད་ཕྱིན་འདི་ལ་ད་གི་ཤུགས་རྐྱེན་ཤུགས་ཆེན་པོ་ཞིག་ཐེབས་པའི་འདི་འོ་འདི་རང་ད་ཆགས་འདུག་ད་འདི་པ་འདྲ་བོ་ད་དཔེ་བྱས་ན་ད་ལྟ་འདི་སློབ་ཡོན་ཆག་ཡང་བཏང་ཡ་དང་འདི་ཚོ་ཡང་ཕལ་ཆེར་30 trillion dollars གི་ཕལ་ཆེར་ཨེ་འདྲ་འདྲ་བོ་ཞིག་བ་ཇེཊ་བཟོས་གནང་འདུག་ད་འདི་ཡང་ཤུགས་ཆེ་འདྲ་བོ་ཞིག་ད་འབྱོར་ལྡན་དང་ཨ་ནི་ཀམ་པ་ནི་དང་ཀོར་པོ་རེ་ཤན་འདི་ཚོ་ལ་རྦད་དེ་ཁྲལ་ཐོལ་པ་བརྒྱབ་ནས་བར་ནི་སན་ཌར་སི་ལགས་ཀྱིས་འདུག་སེ་གནང་ཡིན་གསུངས་པ་རེད། ཡིན་ནའི་ད་འདི་ཚོ་འགྲུབ་ཀྱི་རེད་འགྲུབ་ཀྱི་མ་རེད་ལབ་དེ་རྗེས་མ་ད་འདི་བར་ནི་སན་ཌར་སི་ལགས་སྲིད་འཛིན་ཆགས་ནས་ཧ་གོ་དགོས་རེད་བ། ད་སྲིད་འཛིན་ཆགས་ཡ་ལ་ད་ལྟ་ད་འོ་འདུག་སེ་གནང་བསྡད་ཡོད་རེད་དེ། ཡིན་ནའི་སྔོན་མ་ཨོ་བྷ་མ་ད་ལྟ་སྲིད་འཛིན་གནང་དུས་སྒང་ལ་ཨེ་ཕོར་ཌེ་བལ་ད་ལྟ་ཨོ་བྷ་མ་གི་འགྲོ་གི་མ་རེད་ལབ་བསྡད་ཡོད་རེད། སྔོན་མ་བུ་ཤི་སྒང་ལ་ད་ཨེ་ཕོར་ཌེ་བལ་ཀེར་དེ་འགྲོ་གི་མ་རེད། ད་འཕྲོད་བསྟེན་འདུག་སེ་ཡོང་གི་མ་རེད་ཟེར། ད་ད་ལྟ་ཆ་ལ་ཨེ་ཕོར་ཌེ་བལ་ཀེར་དེ་ད་ལྟ་ཚང་མ་རག་བསྡད་ཀྱི་ཡོད་རེད། འདི་ཡག་ཐག་ཆོད་འགྲོ་བསྡད་ཡོད་རེད། ད་ལྟ་བར་ནི་སན་ཌར་སི་གི་Medicare for All དེ་སྔོན་མ་འགྲོ་གི་མ་རེད་ལབ་དེ་ཡང་རྗེས་མ་ཁོ་རང་སྲིད་འཛིན་ཆགས་ཚར་རྗེས་ལ་ད་ག་རེ་ག་རེ་བྱུང་འགྲོ་ཡ་ཧ་གོ་མ་རེད། མི་ཟེར་མཁན་དེ་ཆབ་སྲིད་དང་མ་སོང་ནས་ལོ་རེ་ལོ་རེ་འགྱུར་བ་འགྲོ་གི་ཡོད་རེད། དཔོན་རིགས་རེ་རེ་སླེབས་དུས་སྒང་ལ་འགྱུར་བ་འགྲོ་གི་ཡོད་རེད། བར་ནི་སན་ཌར་སི་ལགས་སྲིད་འཛིན་ཆགས་དུས་སྒང་ལ་Medicare for All དེ་ཡོང་གི་རེད་ཡོང་མ་རེད་ལབ་དེ་དེ་ཁོ་རང་གི་ཀེམ་པེན་བྱེད་སྟངས་རག་ལུས་ཀྱི་རེད། མི་མང་ལ་ག་ལ་བར་ད་ཡིད་ཆེས་སྐྱེ་བཅུག་ཡས་ཀྱི་འདི་ཚོ་གི་ལས་འགུལ་ག་རེ་སྤེལ་གྱི་ཡོད་མེད་འདི་གི་རྐྱེན་ལ་རག་ལུས་ཀྱི་རེད་བསམ་གྱི་འདུག་ལགས། ད་ལྟ་ང་ཚོ་ཅིག་ཚེ་དབང་རིག་འཛིན་ལགས་དང་ཨ་ནི་བསྟན་འཛིན་ཚེ་བརྟན་ལགས་མཉམ་དུ་འདུག་བྱས་ཨ་རིའི་གི་འོས་བསྡུ་དང་འབྲེལ་བའི་སྐོར་ལ་ཡ་བགྲོ་གླེང་ཞུ་གི་ཡོད། བར་དུ་དེ་བར་མཚམས་ཁྱུག་ཙམ་བཞག་ཨ་ནི་ང་ཚོ་མུ་མཐུད་ནས་བགྲོ་གླེང་ཞུ་གི་ཡིན། བདུན་ཕྲག་འདིའི་གཟའ་མིག་དམར་ཏེ་སྤྱི་ཟླ་3པའི་ཚེས་3ཉིན་མོ་ནི་འོས་བསྡུ་འདིའི་ཁྲོད་སྔོན་འགྲོའི་འོས་བསྡུ་བྱ་ཡུལ་གྱི་མངའ་སྡེ་མང་ཤོས་ཆགས་ཡོད། དེར་བརྟེན་གཟའ་མིག་དམར་གྱི་འོས་བསྡུ་ཆེན་མོ་ཞེས་བརྗོད་ཀྱི་ཡོད། མངའ་སྡེ་14ཡི་ནང་དམངས་གཙོ་ཚོགས་པའི་སྔོན་འགྲོའི་འོས་བསྡུ་བྱེད་ཀྱི་ཡོད། གཟའ་མིག་དམར་གྱི་འོས་བསྡུ་ཆེན་མོའི་ཉིན་ཁ་ལི་ཧྥོར་ནི་ཡ་ལ་དམ་བཅའ་བྱས་པའི་སྐུ་ཚབ་415ཡོད། ཊེག་སཱས་ལ་228། བྱང་ཁེ་རོ་ལའི་ན་ལ་110ཡོད། དམ་བཅའ་བྱས་པའི་སྐུ་ཚབ་1357ནི་གཟའ་མིག་དམར་གྱི་འོས་བསྡུ་ཆེན་མོའི་ཉིན་གཏན་འཁེལ་བྱེད་ཀྱི་ཡོད་པས། དེ་ཡི་སྐུ་ཚབ་ཡོངས་ཀྱི་བརྒྱ་ཆ་34ཟིན། དམ་བཅའ་བྱས་པའི་སྐུ་ཚབ་1991ཐོབ་ན་དམངས་གཙོ་ཚོགས་པའི་ཁོངས་ནས་སྲིད་འཛིན་གྱི་འོས་མིར་འདེམས་ཐོན་འབྱུང་གི་ཡོད། གཟའ་མིག་དམར་གྱི་འོས་བསྡུ་ཆེན་མོ་ཞེས་བརྗོད་སྟངས་ནི་སྤྱི་ལོ་1976ལོར་འགོ་ཚུགས། སྐུ་ཞབས་ཁི་ལིན་ཊོན་ལ་སྤྱི་ལོ་1992ལོའི་གཟའ་མིག་དམར་གྱི་འོས་བསྡུ་ཆེན་མོའི་ཉིན་འོས་ཤོག་མང་ཤོས་ཐོབ་སྟེ་ཕོ་བྲང་དཀར་པོར་ཕེབས་རྒྱུའི་ལམ་ཁ་བཟོས་ཡོད། 2000ལོར་དམངས་གཙོ་ཚོགས་པའི་ཁོངས་ནས་ཨལ་གོར་དང་སྤྱི་མཐུན་ཚོགས་པའི་ཁོངས་ནས་བུ་ཤ་གཉིས་ལ་གཟའ་མིག་དམར་གྱི་འོས་བསྡུ་ཆེན་མོའི་ཉིན་རྒྱལ་ཁ་ཐོབ་སྟེ་སོ་སོའི་སྲིད་དོན་ཚོགས་པའི་འོས་མིར་གྱུར། 2016ལོར་སྤྱི་མཐུན་ཚོགས་པའི་ཌོ་ནལ་ཊམ་ལ་གཟའ་མིག་དམར་གྱི་ཉིན་བཅུ་ལས་བདུན་ཐོབ་སྟེ་ཆབ་སྲིད་ཚོགས་པའི་འོས་མིར་གྱུར། རོ་ནལ་རེ་གན། ཇོརྗ་བུ་ཤ། བིལ་ཁི་ལིན་ཊོན། ཧི་ལ་རི་ཁི་ལིན་ཊོན། བྷ་རག་ཨོ་བྷ་མ། ཌོ་ནལ་ཊམ། དེ་ནས་ཅིག་ཚེ་དབང་རིག་འཛིན་ལགས། ད་གོང་དུ་ད་ལྟ་ང་ཚོའི་བརྙན་ཐུང་འདི་ནང་ངོ་སྤྲོད་ཞུ་བ་ནང་བཞིན་བྱས་ནས་ག་ད་མཐའ་མ་དེ་ལ་མང་གཙོ་ཚོགས་པའི་གི་སྲིད་འཛིན་གྱི་འོས་མི་ཆགས་ཡས་ལ་ཡ་འཐུས་མི་གདན་གྲངས་འདི་1991འདུག་བྱས་ཐོབ་དགོས་ཀྱི་ཡོད་རེད། ད་འདི་ཐོབ་པ་བྱེད་པ་ལ་ཡ་འོས་མི་གཉིས་ད་ཕལ་ཆེར་འདུག་སེ་ང་ཚོས་ཚོད་དཔག་བྱས་པ་ཡིན་ན་མང་ཅིག་ད་གསར་འགྱུར་བརྒྱུད་ལམ་ཚོ་ནང་ཚོད་དཔག་བྱས་པ་ཡིན་ན་མཐའ་མ་དེ་ལ་ཡ་ད་བར་ནི་སན་ཌར་སི་དང་ཨ་ནི་ཇོ་བྷའི་ཌེན་གཉིས་ཕལ་ཆེར་ད་མཐའ་མའི་གི་ད་འོས་མི་གཉིས་འདུག་བྱས་འགྲན་བསྡུར་བྱེད་མཁན་ཆགས་ཀྱི་རེད་ཟེར་བྱས་ནས་ད་ལྟ་གསར་འགྱུར་བརྒྱུད་ལམ་ཁག་དེ་འདྲའི་གི་འགྲེལ་བཤད་དང་ཚོད་དཔག་བྱས་བསྡད་ཀྱི་འདུག་ད་དཔེར་ན་བར་ནི་སན་ཌར་སི་ལ་ཆ་མཚོན་པ་ཡིན་ན་ཅིག་གི་མང་གཙོ་ཚོགས་པའི་གི་གནད་ཡོད་མི་སྣ་མང་ཆེ་གི་ད་འོས་མི་ལ་ཡ་ཅིག་མ་ཐོབ་པའི་གི་འདོད་པ་བྱེད་ཀྱི་ཡོད་རེད། དེའི་རྐྱེན་གྱིས་ཨ་ནི་ད་ཅིག་ཇོ་བྷའི་ཌེན་ལ་ཡ་རྒྱབ་སྐྱོར་འདི་ཏན་ཏན་ཤུགས་ཆེ་ཡོད་པའི་རྣམ་འགྱུར་འདི་ཏན་ཏན་སྟོན་བསྡད་ཀྱི་འདུག་བྱས་ཙང་འདིའི་གི་མུ་མཐུད་ནས་ལྷག་ཕྱོགས་འདི་གི་བརྒྱུད་ནས་མ་འོངས་པའི་ཟླ་བ་གསུམ་བཞིའི་ནང་ལ་ཡ་འོས་བསྡུ་དྲིལ་བསྒྲགས་ལ་ཡ་ཅིག་མང་གཙོ་ཚོགས་པའི་གི་འོས་མི་གཉིས་བར་དུ་ལ་ཡ་ཁྱད་པར་དེ་ག་རེ་ཆགས་ཀྱི་རེད་དགོངས་ཀྱི་འདུག་ད་སྤྱིར་བཏང་ཅིག་ཁ་ཤུགས་རེད། སྤྱི་ཟླ་7པ་བར་དུ་ག་རེ་ཡོང་གི་ཡོད་མེད་དེ་སུ་གཅིག་གིས་ཚོད་དཔག་རྒྱག་ཐུབ་མ་རེད་པ། ད་ཡིན་ནའི་ད་ལྟའི་འགྲོ་ཕྱོགས་དེ་ལ་བལྟས་པ་ཡིན་ན་ཨ་ནི་ཇོ་བྷའི་ཌེན་ཡ་སྔོན་ལ་འགྲོ་གི་རེད་བསམ་གྱི་འདུག་ད་ལྟའི་འགྲོ་ཕྱོགས་ཟེར་ནའི་རེད། ད་ག་ནང་བཞིན་གྱི་ཨ་རི་རྒྱལ་ཡོངས་ནང་ལོགས་ལ་ཡ་དམངས་གཙོ་ཚོགས་པའི་འོས་མི་དེ་ཚོའི་ཅིག་ག་རེ་ཟེར་དགོས་རེད། བསམ་བློའི་ཁ་ཕྱོགས་ལ་བལྟས་པ་ཡིན་ན་ངས་ཇོ་བྷའི་ཌེན་ཡ་སྔོན་ལ་ཡ་ཅིག་འགྲོ་གི་རེད་བསམ་གྱི་འདུག་ད་དེ་ནས་ད་དེའི་གོང་ལ་ཡ་ཚེ་བརྟན་ལགས་ཀྱིས་ཡང་ད་འདི་གསུངས་སོང་། ཇོ་བྷའི་འདི་ག་རེ་ཟེར་བར་ནི་སན་ཌར་གྱི་ཅིག་ལས་འཆར་མང་པོ་ཅིག་ཞེ་པོ་སྔོན་ཐོན་པོ་རོ་གྷི་རེ་སིབ་དེ་འདྲ་ཡོད་རེད་གསུངས་སོང་། དེ་ཚོ་ལ་ཡ་ཅིག་ག་ཤུགས་རེད། དེ་འདྲ་ཡོད་པའི་རྒྱུ་མཚན་བརྟེན་ནས་ད་གཞོན་སྐྱེས་མང་པོ་ཅིག་གིས་ཡ་ བྷར་ནི་སེན་ཌར་ལ་ཡ་རྒྱབ་སྐྱོར་བྱེད་ཀྱི་ཡོད་རེད་གསུངས་སོང་། དེ་ང་རའི་བསམ་པ་དངོས་གནས་རེད་བསམ་གྱི་འདུག་དེ་ལས་ཡིན་ནའི། ཅིག་འོས་སྒང་ལ་སླེབས་ཡོང་དུས་རེད་ད་ལ། འོས་སྒང་ལ་སླེབས་ཡོང་དུས་ད་བྷར་ནི་སེན་ཌར་ལ་གལ་སྲིད་ཐོབ་དགོས་ཡོད་ན་རེད་ད་ལ། ད་འདི་ཨིན་ཇི་ནང་ནས་འདི་ཟེར་གྱི་རེད་བ། Voter turnout། འོས་འཕེན་མཁན་གྱི་མི་ཞིག་ཡོད་མ་རེད་པས། འདི་མང་པོ་དགོས་ཀྱི་ཡོད་རེད། གཞོན་སྐྱེས་ནང་ལ་དམིགས་བསལ་གཞོན་སྐྱེས་ནང་ལ་མང་པོ་དགོས་ཀྱི་ཡོད་རེད། ཡིན་ནའི་འདས་པའི་ང་ཚོས་ཅིག་གི་ཞིབ་འཇུག་བྱས་རྒྱུ་ཁ་ཤས་ལ་བལྟས་པ་ཡིན་ན། ལོ་17ནས་18བར་དུ་ལ་ཡ། མ་རེད། 17ནས་24བར་དུ་ལ་ཡ། ཅིག་གི་འོས་བླུག་མཁན་ཡ་དེབ་སྐྱེལ་བྱེད་མཁན་འབྱོར་བ་ལ། དེ་ཧ་ཅང་ཉུང་ཉུང་རེད་ཤག་བརྒྱ་ཆ་10དང་12བར་དུ་འདི་འདྲས་མ་གཞི་མི་འདུག་ལ། དེ་འདྲས་བལྟས་པ་ཡིན་ན་ད་བྷར་ནི་སེན་ཌར་གྱི་རྒྱབ་སྐྱོར་ཡོད་ན་མེད་ན་ཅིག་ཡང་ད་ཅིག་གཞོན་སྐྱེས་ད་བསམ་བློ་སྔོན་ཐོན་གྱི་བསམ་བློ་ཡོད་མཁན་དེ་ཚོ་ཆགས་བསྡད་ཡོད་རེད། ཨ་ནི་དེ་ཚོ་ཅིག་གི་འོས་ཤོག་ནང་ལ་ཡར་མ་འཛུལ་བ་ཡིན་ན་ད་བྷར་ནི་སེན་ཌར་གྱི་ག་རེ་ཟེར་དགོས་རེད། ལས་འཆར་དེ་ཚོ་ག་ཚོད་ཡག་པོ་ཡོད་པ་ཡིན་ནའི་ཨ་ནི་ཅིག་ག་རེ་ཟེར་དགོས་རེད། དོན་ལ་ཡ་ཁོ་རང་ལ་ཨ་ནི་འོས་ཤོག་དེ་མ་རག་ན་ཨ་ནི་ལག་བསྟར་བྱེད་ཡ་དམིགས་བསལ་ཡོད་མ་རེད་བ། དེ་འདྲས་ཡིན་དུས་ད་གང་ལྟར་ང་རས་ཡང་ད་ཚོད་དཔག་བརྒྱབ་པ་ཡིན་ན་ཇོ་བྷའི་ཌེན་ཅིག་ག་རེ་ཟེར་དགོས་རེད། འོས་མི་ཐོབ་ཀྱི་རེད་བསམ་བསམ་གྱི་ཅིག་བསམ་བློ་དེ་འདྲས་འཁོར་ཡོང་གི་ལ། ལགས་སོ། དེ་ནས་ཅིག་བསྟན་འཛིན་ཚེ་བརྟན་ལགས། ད་ད་ལྟ་དཔེར་ན་ད་མ་འོངས་པའི་གི་ཟླ་བ་གསུམ་བཞིའི་ནང་རིང་ལ་ཡ་ཅིག་གི་འོས་བསྡུ་འགྲན་རྩོད་འདིའི་ནང་ལ་ཡ་དཔེར་ན་ད་ཕྱོགས་གཉིས་ཀས་ཀྱི་འོས་བསྡུ་དྲིལ་བསྒྲགས་ལས་འགུལ་སྤེལ་གྱི་རེད། བྷར་ནི་སེན་ཌར་སི་གི་ངོས་ནས་དཔེར་ན་ད་ད་ལྟའི་བར་དུ་སྤྱི་ཚོགས་རིང་ལུགས་དམངས་གཙོའི་གི་ལྟ་གྲུབ་ཐོག་ལ་ཡ་ཤུགས་ཆེན་པོ་ཕྱིན་པ་རེད། འདི་ལ་རྐྱེན་བྱས་ནས་མི་མང་པོ་ཅིག་འདི་གས་འདྲོགས་བསྡད་ཀྱི་ཡོད་རེད་བ། འདྲོགས་བསྡད་ཀྱི་ཡོད་དུས་ཙང་ནས་ཁོ་རང་ངོས་ནས་འདི་ལ་ཡ་འགྱུར་བ་ཅིག་ག་རེ་བཏང་གི་རེད། ཁོ་རང་ཅིག་གི་མ་འོངས་པ་ལ་ཡ་ད་མང་གཙོ་ཚོགས་པའི་གི་སྲིད་འཛིན་འོས་མི་ཆགས་ཡས་ལ་ཡ་ཐབས་ལམ་གསར་པ་མ་སོང་འདི་ག་རེ་བསྟེན་དགོས་ཀྱི་རེད། ལགས། ད་དེ་འདྲ་ད་སུ་པར་ཊུས་ཌེ་གི་སྔོན་ལ་ད་མངའ་སྡེ་གི་འོས་བསྡུ་ག་རེ་ཕྱིན་ཚར་བ་ན་ཕྱིན་ཚར་བ་རེད། ད་འདི་རྗེས་ལ་ད་དེ་འདྲ་མངའ་སྡེ་མང་པོ་ཞེ་པོ་ཅིག་ལྷག་ཡོད། ད་30ལྷག་ཟིན་གྱི་རེད། ཕལ་ཆེར་མངའ་སྡེ་30ལྷག་ཅིག་ཨ་རི་ལྷག་ཡོད་རེད། འདི་ཡིན་དུས་གང་ད་ཁོ་རང་གི་ད་ལྟ་བར་དུ་ཁོ་རང་གི་ད་སྲིད་ཇུས་དེ་མ་སོང་ནས་ག་འདྲས་ཅིག་གི་མི་མང་གི་ད་ག་ལ་བར་དེ་ལ་དགའ་སྣང་ཡོད་རྒྱུ་གི་སྲིད་ཇུས་འདི་མུ་མཐུད་ནས་ཁོ་རང་གི་འདུག་སེ་གནང་གི་རེད། ཨ་ནི་ད་ལས་འགུལ་འདི་ད་ཁོ་རང་གི་ད་ལྟ་ག་ལ་བར་རྒྱ་ཆེ་རུ་སྤེལ་གི་རེད། སྤེལ་འགྲོ་གི་རེད། ཨ་ནི་བྷར་ནི་སེན་ཌར་ལ་ད་ལྟ་སྟོབས་ཤུགས་ཀྱི་འདྲ་བོ་ཞིག་ག་རེ་ཡོད་རེད་ཟེར་ན། ཁོ་རང་གི་དཔལ་འབྱོར་གྱི་ད་ལྟ་ལས་འགུལ་འདི་ཤུགས་ཆེན་པོ་ཞེ་པོ་ཡོད་རེད། དཔལ་འབྱོར་ལས་འགུལ་འདི་ད་ལྟ་ཇོ་བྷའི་ཌེན་ལས་ད་ལྟ་ཡག་ཡོད་རེད། བྷར་ནི་སེན་ཌར་ལགས་ལ་དངུལ་འདི་ཚང་མ་མི་མང་རྩ་ནས་ཡག་ཉུང་མཐའ་ལ་སྒོར་མོ་5། ད་ཁ་ལོ་ཌོ་ལར་5། དེ་ནས་ཌོ་ལར་10་20འདུག་སེ་བྱས་ནས་ད་མང་ཤོས་དེ་ཌོ་ལར་27ཅིག་འདུག་སེ་བྱས་ནས་ད་མི་མང་གིས་ཡ་དངུལ་ཞལ་འདེབས་ཕུལ་ནས་བྷར་ནི་སེན་ཌར་ལགས་ཀྱིས་ལས་འགུལ་དེ་སྤེལ་བཞག་རྒྱུ་ཅིག་རེད། མ་གཞི་དེ་འདྲའི་འབྱོར་ལྡན་རྩ་ནས་དངུལ་ཞལ་འདེབས་བསྡུས་པ་དང་ཨ་ནི་དེ་འདྲའི་ཀམ་པ་ནི་ཆེན་པོ་དེ་འདྲ་དང་ད་ཅེས་པ་གཉེར་མཁན་ཞེ་པོ་དེ་འདྲ་རྩ་ནས་ཅིག་གི་ཞལ་འདེབས་བསྡུས་ནས་ཨ་ནི་ཁོ་ལས་འགུལ་སྤེལ་བཞག་པ་དེ་འདྲའི་གལ་དགོས་ཞིག་མ་རེད། བྷར་ནི་སེན་ཌར་ལགས་ཀྱི་ཆབ་སྲིད་ལས་འགུལ་ཤུགས་ཆེ་མི་མང་རང་གིས་ག་ལ་བར་ད་གནོན་ཤུགས་སྤྲད་ནས་འདུག་སེ་བྱས་ནས་གནང་རྒྱུ་ཞིག་རེད། ད་འདི་སྲིད་བྱུས་འདི་ཁོ་རང་གིས་མུ་མཐུད་ནས་གང་ད་ལྟ་སྲིད་བྱུས་པ་འདི་ཡོད་པ་འདི་མུ་མཐུད་ནས་རྗེས་མ་ནས་ཕྱི་ཟླ་6པ་བར་དུ་འདུག་སེ་གནང་གི་རེད་བསམ་གྱི་འདུག་ཡིན་ནའི་ད་བྷར་ནི་སེན་ཌར་ལགས་ཀྱིས་ད་ལྟ་ལའོ་གྷ་རཱས་རུཊ་ལེ་ཝལ་གྱི་ལས་འགུལ་གནང་མཁན་འདི་ད་ག་ལ་བར་རྩ་བ་དང་མ་ཟིན་ནས་ལས་འགུལ་གནང་མཁན་འདི་མི་མང་དང་སློབ་ཕྲུག་ག་ཚ་གོ་ཆ་ལའོ་ད་འདི་ཤུགས་ཆེན་པོ་རྒྱ་ཆེར་སྤེལ་གྱི་རེད། ད་འདི་རྒྱ་ཆེར་སྤེལ་བའི་རེ་བ་ཡོད། ཨ་ནི་འདི་མཉམ་དུ་རྒྱལ་ཁ་ཡང་མང་པོ་ཐོབ་པའི་ང་འདུག་སེ་བྱས་ནས་ངའི་རེ་བ་ཡོད་བསམ་གྱི་འདུག་ད་ནི་ང་དེ་མང་པོ་ལྷག་ཡོད་ཙང་། ལགས་སོ། དེ་ནས་ངས་རྣམ་པ་གཉིས་ལ་ད་འདི་ཅིག་བཀའ་འདྲི་ཞུ་འདོད་བྱུང་། ད་འོས་བསྡུ་བརྒྱུད་རིམ་འདི་ག་ལ་རྣམ་པ་གཉིས་ཀྱིས་ཐུགས་སྣང་གནང་ཡོད་རེད། ད་ག་ནང་བཞིན་ང་ཚོ་ཅིག་བོད་མི་མང་པོས་ཀྱིས་ཏན་ཏན་འོས་བསྡུ་བརྒྱུད་རིམ་འདི་ལ་ཐུགས་སྣང་གནང་གི་ཡོད་རེད་བསམ་གྱི་འདུག་བྱས་ཙང་ཨ་མི་རི་ཀའི་འོས་བསྡུ་གི་ད་ཅིག་འོས་བསྡུ་དྲིལ་བསྒྲགས་ཀྱི་ལས་འགུལ་སྤེལ་ཕྱོགས་དང་བགྲོ་གླེང་བྱེད་སྟངས་དང་དེ་ཚོའི་ཐོག་ནས་ད་ཅིག་ང་ཚོ་བོད་མི་ཚོས་ད་དཔེར་ན་བོད་པ་ཚོ་ཡིན་ན་ཕྱི་ལོ་2021ལ་ཡ་སྲིད་སྐྱོང་དང་སྤྱི་འཐུས་འོས་བསྡུ་བྱེད་ཀྱི་གནང་ཡས་ཐུགས་གཏན་འཁེལ་བསྡད་ཀྱི་ཡོད་རེད། ཅིག་སློབ་སྦྱོང་རོགས་མ་སོང་ན་འདི་ག་རེ་བྱེད་འདུག་ལེགས་ཆ་ག་རེ་ལེན་ཡས་འདུག་དང་པོ་འདི་ཚ་བ་རེད་ཟེར་གསུངས་དང་། ལགས་རེད། ད་ང་ཚོ་ད་2021ལ་ཡང་སྲིད་སྐྱོང་འོས་མི་ད་ད་ལྟ་བར་དུ་ཁ་ཤས་ཐོན་ཚར་བ་རེད། ད་ག་ལེ་ག་ལེ་ཐོན་ཡོང་གི་རེད་བ། ད་ང་ཚོའི་ཅིག་གི་ག་རེ་ཟེར་དགོས་རེད། བཙན་བྱོལ་ནང་ལོགས་ལ་ཡང་འོས་བསྡུ་བྱེད་ཡག་གི་དུས་ཚོད་སླེབས་ཀྱི་ཡོད་རེད། ད་དེའི་ནང་ལོགས་ལ་ཡང་ཨ་རིའི་ད་ཅིག་ག་རེ་ཟེར་དགོས་རེད། འོས་བསྡུ་བརྒྱུད་རིམ་དེ་ནས་ང་ཚོ་ལ་ཡང་ལེགས་ཆ་ལེན་དགོས་ཡ་ངས་བསམ་བློ་བཏང་ན་གཙོ་བོ་གཉིས་མཐོང་གི་འདུག་ལ། མང་པོ་ཞེ་པོ་ཞིག་འདུག་དེ་ལས་ད་གལ་ཆེ་ཤོས་གཉིས་དེ་འདི་རེད་ཤག་དང་པོ་དེ་ཁོ་ཚོ་བགྲོ་གླེང་བྱེད་ཡ་ཞོར་བ། འོས་མི་བར་དུ་ལ་བགྲོ་གླེང་བྱེད་དུས་ཅིག་གི་ཧ་ལམ་བགྲོ་གླེང་གི་དུས་ཚོད་བརྒྱ་ཆ་90ཙམ་ཅིག་སྲིད་ཇུས་བགྲོ་གླེང་སྒང་ལ་བཏང་གི་འདུག་ཨ། གལ་སྲིད་ང་ལ་འོས་ཤོག་ཐོབ་པ་ཡིན་ན་ངས་ཨ་ནི་སྲིད་ཇུས་འདི་འདྲས་འདི་འདྲས་འདི་འདྲས་ལག་བསྟར་བྱེད་ཀྱི་ཡིན་དེ་ཅིག་འདི་འདྲས་སྒང་ལ་བཏང་གི་འདུག་ཨ་ནི་སྲིད་ཇུས་དེ་ཅིག་ག་རེ་ཟེར་དགོས་རེད། ད་ག་པ་ག་ཅིག་ག་རེ་ཟེར་དགོས་རེད། སོ་སོའི་བསམ་ཚུལ་ཙམ་མ་བཤད་པ་ལ་ཡ་བེད་ཞིབ་འཇུག་ཅིག་ག་རེ་ཟེར་དགོས་རེད། ད་ཚད་མཐོ་པོའི་ཞིབ་འཇུག་བྱེད་རྒྱུ་འདི་འདྲས་ལ་ཡ་གཞི་བཞག་ནས་ཁོ་རང་ཚོས་འདི་འདྲས་གསུང་གི་འདུག་ག་འདི་ཡིན་དུས་འདི་གི་ཅིག་ག་རེ་ཟེར་དགོས་རེད། འདི་སོ་སོ་ ད་ང་རང་བལྟས་པ་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། ཞེ་པོ་ཅིག་བློ་ལ་འགྲོ་པོ་འདུག་འདི་ང་རང་ཚོས་ཅིག་ཡིན་གཅིག་མིན་གཅིག་ཅིག་ག་རེ་ཞུ་དགོས་རེད། ང་ཚོ་བཙན་བྱོལ་ནང་ལོགས་ལ་ཡ་དམངས་གཙོ་བྱས་ནས་ད་ཅིག་འོས་བསྡུ་བྱས་ནས་ད་2001་ནས་བྱས་ལོ་ཞེ་པོ་ད་འགྲོ་གི་ཡོད་མ་རེད། དེ་ལས་ད་ཡིན་ནའི་དེ་འདྲའི་ང་ལེགས་ཆ་ལེན་ཡག་ཞེ་པོ་ཅིག་འདུག་བསམ་གྱི་འདུག་དེ་ནས་ལེགས་ཆ་ལེན་ཡག་གཉིས་པ་དེ་ངས་ག་རེ་མཐོང་གི་འདུག་ཞུས་པ་ཡིན་ན། ཨ་འདི་འོས་བསྡུ་བྱེད་དུས་རེད། ད་ཨ་རི་ནང་ལོགས་ལ་ཡ་འོས་མི་དེ་ཚོའི་བར་དུ་ལ་ཡ་ཅིག་ག་རེ་ཞུ་དགོས་རེད། ལུང་པའི་འཐེན་འཁྱེར་དང་དེ་འདྲས་ངས་ཅིག་ག་རེ་ཞུ་དགོས་རེད། ཞེ་པོ་ཉུང་ཉུང་མཐོང་གི། ཨ་རིའི་འོས་མི་དེ་ཚོ་ལ་ཡ་ཅིག་སོ་སོའི་སོ་སོའི་ཅིག་མངའ་སྡེ་དང་ཕ་ཡུལ། ད་ང་ཚོ་བོད་སྐད་ནང་ལ་ཕ་ཡུལ་ཟེར་གྱི་རེད་བ། ད་ཕ་ཡུལ་དང་དེ་འདྲས་མེད་པ་རེད་པས་ཟེར་ན་མ་རེད་པ། ཁོང་ཚོ་ལ་སོ་སོ་ཅིག་མངའ་སྡེ་སྐྱེས་ས་དེ་འདྲས་ཕ་ཡུལ་དེ་འདྲས་ཡོད་རེད། ད་ཡིན་ནའི་ཁོང་ཚོ་དེ་འདྲས་ལ་ཡ་ཁྱོན་ནས་དེ་བྱེད་ཀྱི་མི་འདུག་ཨ་ལ་ཡ་ཅིག་ག་རེ་ཞུ་དགོས་རེད། བགྲོ་གླེང་ཡིན་ནའི་རེད། སྤྱིར་བཏང་ཆབ་སྲིད་ཀྱི་བསམ་བློའི་སྒང་ལ་དེ་འདྲས་ལ་ཡ་ཞེ་པོ་ཤུགས་ཆུང་ཆུང་རེད་ཤག་ཁོང་ཚོ་ཡིན་ནའི་ཅིག་ག་རེ་ཞུ་དགོས་རེད། ཅིག་ཁྱད་པར་འགྲོ་ས་དེ། སྲིད་ཇུས་ཕྱོགས་ནས་ཁྱད་པར་འགྲོ་གི་འདུག་འགྲོ་ཆོག་པ་ཅིག་རེད། འགྲོ་དགོས་ཀྱི་ཡོད་རེད། དེ་ད་ག་སྒང་ལ་འགྲོ་གི་འདུག་ད་ག་ནང་བཞིན་ཁོང་ཚོ་ཅིག་ག་རེ་ཞུ་དགོས་རེད། ལངས་ཕྱོགས་ཕྱོགས་ལ་ཡ་ཁྱད་པར་འགྲོ་གི་ཡོད་རེད། ད་དེ་འདྲས་ཡིན་དུས་ང་ཚོས་ལེགས་ཆ་ལེན་དགོས་ཡ་ཅིག་ག་རེ་ཞུ་དགོས་རེད། སོ་སོའི་ཅིག་ག་རེ་ཞུ་དགོས་རེད། ཕ་ཡུལ་གཅིག་པུ་དང་ཅིག་ག་རེ་ཞུ་དགོས་རེད། དེ་འདྲས་ཅིག་མེན་པ་བྱས། ལུང་པའི་ཕྱོགས་ཞེན་འདྲ་པོ་བྱས། འདི་འདྲས་མེན་པ་བྱས། སོ་སོའི་ལངས་ཕྱོགས་སུ་དང་མཐུན་གྱི་འདུག་སོ་སོའི་མི་ག་འདྲས་ཅིག་གིས་ཨ་ནི་ཅིག་ག་རེ་ཞུ་དགོས་རེད། སྲིད་ཇུས་ག་འདྲས་ཤིག་བཏིང་གི་འདུག་དེ་འདྲས་ལ་མོས་པ་བྱས་ནས་ང་རང་ཚོས་ཅིག་འོས་འཕེན་མཁན་ཚོས་གཙོ་བོ་ཅིག་དམངས་གཙོའི་ནང་ལོགས་ལ་ཡ་ལས་འགན་གལ་ཆེ་ཤོས་དེ་འོས་ལངས་མཁན་དེ་མ་རེད་པ་ལ། གལ་ཆེ་ཤོས་དེ་འོས་བླུག་མཁན་དེ་རེད་པ་ལ། འོས་བླུག་མཁན་དེ་ཡིན་གཅིག་མིན་གཅིག་ང་རང་ཚོས་ཅིག་ག་རེ་ཞུ་དགོས་རེད། ལེགས་ཆ་དེ་འདྲས་ལེན་ནས་ད་ཅིག་དེ་འདྲས་ཐོག་ལ་ཡ་གཟིགས་ནས་ནི་འོས་བླུག་ཡ་དེ་ངས་ཞེ་པོ་གལ་ཆེན་པོ་མཐོང་གི་ལ། ལགས་སེ། དེ་ནས་བསྟན་འཛིན་ཚེ་བརྟན་ལགས། ལགས་འོང་། ད་འདི་ང་སྐུ་ཞབས་ཚུལ་ཁྲིམས་ལགས་ལ་མོས་མཐུན་ཡོད། ང་ཚོ་བོད་མི་རང་གི་ད་ཆབ་སྲིད་འགྲོ་སྟངས་ད་ག་འདྲས་ཅིག་ཡིན་ནའི་རེད། འདི་གཅིག་པོ་མིན་པ་ཞིག་གི་ད་ཕྱི་རྒྱལ་གྱི་དཔེ་ཆ་ན་ང་ཚོ་རྒྱ་གར་བསྡད་མཁན་ཡིན་ན་རྒྱ་གར་གྱི་ཆབ་སྲིད་ལ་ད་དོ་སྣང་གནང་དགོས་དེ་དཔེ་གལ་ཆེན་པོ་རེད་ཤག་བལ་ཡུལ་བསྡད་མཁན་ཡིན་ན་བལ་ཡུལ་ཆབ་སྲིད་ཀྱི་འགྲོ་སྟངས་བཅས། ཨ་ནི་ཨ་རིར་བསྡད་མཁན་ཡིན་ན་ཨ་མི་ད་ང་ཚོ་འགྲོ་བ་ཞིག་ད་ཨ་རིར་བསྡད་ནས་ད་ལོ་མང་པོ་འགྲོ་གི་ཡོད་ཙང་། ཨ་རི་གི་ཆབ་སྲིད་དེ་ལ་ང་ཚོ་དོ་སྣང་བྱེད་དུས་སྒང་ལ་ང་ཚོ་འདི་བོད་པའི་སྤྱི་ཚོགས་ནང་ལ་ག་འདྲས་ཕྱིན་ནས་ད་འདི་དང་འདྲ་མཉམ་གྱི་ད་ལས་འགུལ་ཅིག་ག་འདྲས་སྤེལ་ཐུབ་ས་རེད་བསམ་བཏང་དུས་སྒང་ལ་ང་ཚོ་དེང་སང་དུས་ཚོད་ལ་སྔོན་མ་དང་འདྲ་གི་མ་རེད་ད། ད་དེང་སང་དུས་ཚོད་ལ་ང་ཚོ་སོ་ཤལ་མི་ཌི་ཡ་སྤྱི་ཚོགས་འགྲིམ་འགྲུལ་གྱི་ད་དཔེ་མཐུན་རྐྱེན་ཞེ་པོ་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོའི་གི་ད་གཞོན་སྐྱེས་ཡིན་ནའི་རེད། མི་མང་ཚོ་ལ་ད་ཅིག་ཆབ་སྲིད་ཀྱི་ག་ལབ་དགོས་རེད། ད་ཅིག་འགྲོ་སྟངས་འདི་ད་ལྟ་གོང་དུ་ཞུ་བ་འདྲ་བོ་ཚུལ་ཁྲིམས་ལགས་ཀྱིས་དངོས་གནས་རྟག་པར་ལུང་པ་གཅིག་པ་དང་འདི་ཆོས་ལུགས་ག་དང་དེ་འདྲའི་ཐོག་གི་ཅིག་འགལ་ཟླ་འདྲ་བོ་དང་འདི་མིན་པ་བྱས། ཅིག་གནད་དོན་རང་སྲིད་ཇུས་རང་ཁོ་ནས་ལངས་ཕྱོགས་རང་ཐོག་ནས་ཨ་ནི་ཆབ་སྲིད་ཀྱི་ལས་འགུལ་གནང་མཁན་དང་ཅིག་ཁ་ལོར་སྤྱི་འཐུས་ལ་ཡ་ད་ཁ་ལོར་ཡ་བཞེངས་མཁན་དང་དེ་འདྲ་བོ་ད་སྲིད་སྐྱོང་བཞེངས་མཁན་དང་སུ་ཡིན་ནའི་འོས་མི་དེ་ཚོ་ལ་ད་ཁ་ལོར་ད་ཚོ་ལྟ་དུས་སྒང་ལ་ཁོ་རང་ཚོ་གི་སྲིད་ཇུས་ག་འདྲས་འདུག་ལངས་ཕྱོགས་ག་འདྲས་འདུག་འདི་ལ་གཟིགས་ཡ་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ད་ཁོ་རང་ལུང་པ་གཅིག་པ་ག་རེ་ཆོས་ག་རེ་གནང་གི་འདུག་འདི་འདྲ་དངོས་གནས། འདི་དྲང་འདི་ང་ཚོ་ཆབ་སྲིད་ནང་ལ་དངོས་གནས་ད་ལྟ་ཨ་རི་གི་ད་ང་ཚོ་དཔེ་བཞག་ནས་ཨ་རི་ལ་དེ་འདྲ་གཅིག་གཅིག་བྱེད་དགོས་མ་རེད། བར་ནི་སན་ཌར་སི་ལགས་འདྲ་བོ་བྱས་ན་ཁོ་རང་པོ་ལན་ནས་རེད། སྔོན་མ་ཁོ་རང་གི་ད་ག་ལབ་དགོས་རེད། ཕ་རྒྱུད་དང་མ་སོན་ནས་ཨ་ནི་དེ་འདྲ་བོ་གཅིག་པ་གཅིག་རྐྱང་འདྲ་མི་འདྲ་ཡོད་རེད། ད་བར་ནི་སན་ཌར་སི་ལགས་དཔེ་བྱས་ན་ཆོས་ཟེར་ནས་དེ་ཁོ་རང་ད་ཇིའུ་ཆགས་ཀྱི་ཡོད་ཙང་ཡིན་ནའི་སུ་གང་ཅིག་དེ་ལ་ཉན་ཡོད་མ་རེད། ཤུགས་ཆེ་ད་བར་ནི་སན་ཌར་སི་ལགས་ལ་མོས་མཐུན་བར་ནི་སན་ཌར་སི་ལ་རྒྱབ་སྐྱོར་གནང་མཁན་ད་ལྟ་མུ་སི་ལིམ་ཤུགས་ཆེན་པོ་ཞེ་པོ་ཆགས་བསྡད་ཡོད་རེད་ཨ་རི་ནང་ལ། ད་མུ་སི་ལིམ་གཅིག་པོ་མ་རེད། འདི་འདྲ་བ་ལ་ད་ཅིག་ཆོས་རིག་དང་མི་རིགས་འདྲ་མི་འདྲ་ཆགས་ཡོད་ཙང་འདི་གི་ལངས་ཕྱོགས་དེ་གཅིག་པ་གཅིག་རྐྱང་ང་ཚོ་སྲིད་བྱུས་དེ་མ་སོན་ནས་བཙན་བྱོལ་སྤྱི་ཚོགས་ནང་ལ་འཁྱེར་ཡོང་ཐུབ་ན་ད་ད་ལྟ་བར་དུ་ང་ཚོ་ད་སྲིད་སྐྱོང་དང་སྤྱི་འཐུས་དང་ཅིག་གི་འོས་བསྡུ་ཁག་འགྲོ་དུས་སྒང་ལ་ད་རྙོག་དྲ་རྙོག་གླེང་མང་པོ་ཞེ་པོ་ཞིག་སླེབས་བསྡད་འདུག་ད་ཝི་ཅེར་དང་དེ་ཚོ་ནང་ལ་འདྲ་མི་འདྲ་ཡོང་གི་འདུག་སྟེ་དེ་ཚོ་མ་ཡོང་ཡས་ཀྱི་ང་ཚོ་ང་རང་ཚོ་སྤྱི་ཚོགས་རང་གི་བཟོ་ལྟ་བཟོས་ཡོད་རེད་ཟེར་ན་བཟོས་ཡོད་རེད། འདི་ཡིན་དུས་སྒང་ལ་ང་ཚོས་ད་ལྟ་གོང་ནས་དེ་ཚོའི་ལངས་ཕྱོགས་དེ་ཡག་པོ་ཞིག་བཟོས་མ་ཐུབ་ན། རྗེས་མ་སྲིད་སྐྱོང་དང་སྤྱི་འཐུས་ཁག་དེ་འདྲས་ཀྱི་འོས་བསྡུ་སྐབས་ལ་ད་འདི་མུ་མཐུད་ནས་རྙོག་དྲ་དེ་འགྲོ་བསྡད་ན་ཨ་ནི་འདི་གི་རྙོག་དྲ་དེ་ང་ཚོ་མི་མང་ནང་ལོགས་ལ་ད་ག་ལབ་དགོས་རེད། དམ་འཛིན་ཡོང་ཡ་དང་འདི་འདྲ་བ་ལ་ད་ཅིག་རྙོག་གླེང་འདྲ་མི་འདྲ་ཡོང་ཡ་འདི་ང་ཚོ་ད་ཤུགས་ཆེ་རུ་འགྲོ་གི་རེད། འདི་ཡིན་དུས་སྒང་ལ་ང་ཚོ་གི་ད་ལྟ་སྤྱི་འཐུས་ཀྱི་འོས་མི་ཡིན་ནའི་རེད། སྲིད་སྐྱོང་འོས་མི་ཡིན་ནའི་སུ་ཡིན་ནའི་ཁོ་ཚོའི་གི་ལངས་ཕྱོགས་ག་རེ་འདུག་སྲིད་བྱུས་ག་རེ་འདུག་འདི་མི་མང་ལ་ཕན་རེད་འདུག་རེད་མི་འདུག་ང་ཚོ་བོད་ཀྱི་རྩ་དོན་ཐོག་ལ་ཕན་རེད་མི་འདུག་འདི་ཚོ་བསམ་བློ་བཏང་ཡ་ང་ཚོ་དཔེ་གལ་ཡོང་ས་རེད། མི་མང་དེང་སང་ང་ཚོ་ཆུང་ཆུང་ཁག་ལ་ཆུང་ཙག་ལ་དཔེ་ཅིག་དོ་སྣང་མ་སྤྲད་པ་བྱས་མ་དོ་སྣང་གནང་རྒྱུ་ཡོད་མ་རེད་ཟེར་བ་ཡང་ཆེད་དེ་ལ་ང་ཚོ་ལངས་ཕྱོགས་དང་དེ་འདྲའི་སྐོར་ལ་ག་རེ་གནང་འདུག་འདི་དངོས་གནས་གལ་ཆེན་པོ་རེད་བསམ་འདུག་ང་འདི་མོས་མཐུན་ཡོད་ཚུལ་ལ་ལགས་འོང་། ཐུགས་རྗེ་ཆེ། ལགས་སེ། ལགས་སེ། ཨ་ནི་ཅིག་ཚེ་དབང་རིག་འཛིན་ལགས་དང་ད་ག་ནང་བཞིན་བསྟན་འཛིན་ཚེ་བརྟན་རྣམ་པ་གཉིས་ང་ཚོ་ཐུགས་རྗེ་ལས་རིམ་ལ་ཡ་ཕེབས་ནས་ཨ་ནི་གནད་དོན་འདི་དང་འབྲེལ་བའི་སྐོར་ལ་ཡ་ཨ་ནི་དགོངས་འཆར་ཐུགས་རྗེ་ལྷུག་པོ་གནང་བ་ལ་ཡ་ངས་བཀའ་དྲིན་ཆེ་ཞུ་གི་ཡིན། ཨ་ནི་ང་ཚོ་སྤྱིར་བཏང་ཨ་མི་རི་ཀའི་འོས་བསྡུ་གི་བརྒྱུད་རིམ་འདི་ད་ད་ལོ་སྤྱི་ཟླ་11་གི་བདུན་ཕྲག་དང་པོ་གཉིས་པའི་བར་དུ་ཐུགས་རྗེ་མུ་མཐུད་ནས་འགྲོ་གི་ཡོད་རེད། དེ་ཙང་འོས་བསྡུ་བརྒྱུད་རིམ་དང་འབྲེལ་བའི་སྐོར་ལ་ང་ཚོ་མུ་མཐུད་ནས་ཨ་ནི་ཅིག་ལས་རིམ་ཁག་ལ་ཡ་སྐུ་མགྲོན་སྐུ་གླེང་ནང་ལ་ཐུགས་རྗེ་བགྲོ་གླེང་ཞུ་ཡས་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་ ལ་ཡ་མུ་མཐུད་ནས་གསན་རོགས་གནང་། དེ་ནས་རེས་གཟའ་པ་སངས་ཀྱི་ཀུན་གླེང་ལས་རིམ་ནང་ལ་ཡ་འཛམ་གླིང་གི་ས་ཁུལ་གང་ས་ལ་ཁྱབ་བཞིན་པའི་ཨ་ནི་ཏོག་དབྱིབས་གློ་ཚད་ནད་ཡམས་སྐོར་དང་། ད་ག་ནང་བཞིན་ཨ་རི་དང་རྒྱ་ནག་དབར་ལ་ཡ་གསར་འགོད་པ་ལ་ཚོད་འཛིན་དང་ད་ག་ནས་ཕྱིར་འབུད་གཏོང་བའི་གི་ཨ་ནི་འགལ་ཟླ་ཅན་གྱི་ད་ཅིག་གི་གནས་ཚུལ་ཆགས་ཡོད་པ་འདི་གཉིས་སྐོར་ལ་ཡ་ཨ་ནི་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། རྣམ་པ་ཚོ་ང་ཚོའི་ལས་རིམ་གསན་གཟིགས་གནང་བ་ལ་བཀའ་དྲིན་ཆེ་ཞུ་ཡས་ཡིན། རྣམ་པ་ལྷན་རྒྱས་ཐུགས་རྗེ་ཆེ་ཞུ། བདེ་འཇགས་སྐོར་བཀའ་དྲིན་ཆེ། ཐུགས་རྗེ་གནང་།